ལགས་སོ། གསོལ་ཇ་མཉེས་པོ་བྱུང་བའི་རེ་བ་ཡོད། ད་ཐུན་མཐའ་མ། ཉི་མ་གཉིས་པའི་ཐུན་མཐའ་མ་དེ་ད་རེས་ཞུ་གི་ཡིན། ཨ་ནི་དྲི་བ་དྲིས་ལན་གྱི་ཐུན་དེ་ཆགས་ཡོད་རེད་བ། ཨ་ནི་སྔོན་ལ་དྲི་བ་ལམ་སང་ཅིག་དྲི་བ་མ་བཏང་གོང་ལ་སྔོན་ལ་བསམ་གཞིག་གནང་དགོས་ས་གནད་དོན་གསུམ་གྱི་སྒང་ལ་ཅིག་དགོངས་པ་ཅིག་བཞེས་རོགས་གནང་། དང་པོ་དེ། ད་ཉི་མ་གཉིས་ཀྱི་ཟབ་སྦྱོང་འདིའི་ནང་ལོགས་ལ་ད་རེད་བ། ད་ལྟ་དོ་སྣང་གསར་པ་ག་རེ་བྱུང་སོང་ཟེར་བ། རྣམ་པ་ཚོས་ཀྱི་ངོས་ནས་གསར་པ་མཁྱེན་པ་དང་ཡང་ཅིག་དོ་སྣང་གསར་པ་བྱུང་ཡས་ཀྱི་ག་རེ་བྱུང་སོང་། འདི་གཅིག་བྱས། གནད་དོན་གཅིག་བྱས། གཉིས་པ་དེ། What I like། དེའི་ནང་ལོགས་ནས་ཅིག་བློ་ལ་འཐད་པར་ཅིག་ག་རེ་བྱུང་སོང་རེད་བ། ཡང་ད་ད་རེས་ཀྱི་ཉི་མ་གཉིས་ཀྱི་ནང་ལོགས་ལ་ཡེ་སིའི་ཤེས་ཡོན་གྱི་རྒྱབ་ལྗོངས་སྒྲོམ་གཞི་ཁ་སང་སྙིང་རྗེའི་སྐོར་ལ་ཕྱིན་པ་རེད་བ། ད་རེས་གཙོ་བོ་དེ་གནད་དོན་གཉིས་རེད། ཞོགས་ཀས་དེ་དེ་ཡིན་པ། མཐུན་རྐྱེན་བསྟེན་སྦྱོར་ཟེར་བ། ང་ཚོ་སོར་ཆུད་ཁུལ་ཟེར་བ། སོར་ཆུད་ཀྱི་རྩལ་དེ་ཚོ་བྱས། དེ་ནས་ཉིན་གུང་རྒྱབ་ལ་ཡིད་བྱེད་སྦྱོང་བརྡར་ཟེར་བ། Attention practice། དེ་ཚོ་བཞི། བྱས་ཙང་སློབ་ཚན་རང་གི་ཐོག་ནས་སློབ་ཚན་ཕལ་ཆེར་གསུམ་བཞི་ཞིག་ཁྲིད་འདུག་བ། ད་ག་འདྲ་རྒྱབ་ལྗོངས་དང་བརྩིས་པ་ཡིན་ན་ཁོ་ཐུན་ལྔ་དྲུག་ཅིག་རེད་ཤག་དེའི་ནང་ལོགས་ནས་གཅིག་ཡང་རྣམ་པ་ཚོ་གི་ཡིད་ལ་འཐད་པ་དང་བློ་ལ་འཐད་པ་ཡང་གཅིག་ག་རེ་བྱུང་སོང་ཟེར་བ། What I like། དེ་ནས་གལ་ཆེ་ཤོས་དེ་ད་ལྟ་What I want། ད་དེ་ནང་དྲི་བ་དེ་ཚོ་རེད། རྣམ་པ་ཚོ་ལ་ཡང་གཅིག་རེད་བ། དྲི་བ་གསར་པ་ག་རེ་བཏང་གནང་ག་ཡང་གཅིག་མ་འདྲ་དང་དྲི་བ་དེ་ག་རེ་འདུག་ཟེར། བྱས་ཙང་རྣམ་པ་ཚོ་གི་གནད་དོན་གསུམ་གྱི་སྒང་ལ་སྔོན་ལ་དགོངས་པ་ཅིག་བཞེས། ཨ་ནི་འདུག་བྱས་ནས་མ་སྐར་མ། སྐར་མ་8་ཕུལ་གྱི་ཡིན། སྐར་མ་10་འདྲ་བོ་ཆོག་སྐར་མ་10། སྐར་མ་10འི་དེ་རིང་ག་རེ་དྲི་བ་འདུག་བྱས་མ་བཟོས་གནང་རོགས་གནང་རེད་བ། སྐར་མ་10་དེ་བགོ་སྟངས་དེ་འདུག་སེ་ཡིན། དང་པོ་སྔོན་ལ་སྐར་མ་3་ཙམ་རིང་ག་སོ་སོ་རང་གི་དྲི་བ་དེ་ཚོ་མར་བྱས། ཨ་ནི་དེ་ནས་སྐར་མ་ལྷག་མ་བདུན་དེ་ལ་ཨ་ནི་སྡེ་ཚན་སོ་སོའི་ནང་ལ་ཕར་ཚུར་བགྲོ་གླེང་གནང་བྱས། ཨ་ནི་དྲི་བ་གཉིས་ཙམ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 ་འདུག་སེ་བྱས་བཟོས་ན་མ་གཞི་ཡང་ཅིག་མི་རེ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 ་དྲི་བ་ཕན་ལེན་ན་ད་ཞུ་མང་པོ་ཆགས་ཡོད་རེད་བ། འདུག་སེ་ཡིན། དང་པོ་སྔོན་ལ་སྐར་མ་3་དེ་སོ་སོ་རང་གི་ཐོག་ནས་བགྲོ་གླེང་མེད་པ་བྱས། སོ་སོ་རང་གི་དྲི་བ་དང་གནད་དོན་དེ་ཚོ་གསུམ་ལ་རེད་བ། དོ་སྣང་གསར་པ་ག་རེ་བྱུང་གནང་སོང་། བློ་ལ་འཐད་པ་ག་རེ་བྱུང་གནང་སོང་། ཡང་ཅིག་འདི་ནང་ལ་ཏོག་ཙམ་ཅིག་མ་འདྲ་བ་དོགས་པ་ཡོད་པ་དྲི་བ་ཡོད་པ་ག་རེ་འདུག་ཟེར། ལགས་སོ། སྐར་མ་3་འགོ་འཛུགས་ཞུ་གི་ཡིན། གསུམ་དེ་ཚར་སོང་། ད་སྐར་མ་8་ཀྱི་རིང་ག་རྣམ་པ་ཚོ་སྡེ་ཚན་སོ་སོ་སོ་འདི་གནང་རོགས་གནང་། བགྲོ་གླེང་གནང་རོགས་གནང་། འདི་ནང་ནས་དྲི་བ་གཉིས་གསུམ་ཞིག་ད་གཉིས་མང་ན་མང་ན་གསུམ། ཨ་ནི་དྲི་བ་གལ་ཆེ་གཉིས་ཤིག་ལགས། ཡིན་གཅིག་མིན་གཅིག་དྲི་བ་དགོས་མ་རེད། ད་ཡང་སྒང་ལ་གཉིས་ཡོད་ད། སྒྲུབ་ཕྱོགས་ནས་ཡང་ཁ་ཤས་ཤིག་རྣམ་པ་ཚོ་དྲི་བ་བཟོས་གནང་གི་རེད་བ་ལ། དྲི་བ་དང་ད་འདི་གའི་གསུམ་ལ་ཡང་ལན་སྐྱོན་དུས་ཙམ་པ། ད་ལྟ་ང་ཚོ་ཁ་སང་འཛིན་གྲྭའི་གི་མོས་མཐུན་བྱོས་བ་ལ། འདི་ནང་ལོགས་ལ་ཡང་ཚང་མ་ལ་ཡང་བསམ་ཤེས་བྱེད་ཀྱི་ཡིན་གསུང་ཡ་བྱོས་བ། འདི་ཚང་མས་ཀྱི་ཚང་མ་ལ་ཡང་གོ་སྐབས་ཕུལ་རོགས་གྱིས། སོ་སོའི་དྲི་བ་ག་རེ་ཡོད་མེད་བྱོས་བ། དྲི་བ་ཡིན་ནའི་རེད། ད་སོ་སོར་དགའ་མོས་ག་རེ་བྱུང་ཡོད་མེད་དང་གོ་རྟོགས་གསར་བ་ག་རེ་བྱུང་ཡོད་མེད་བྱོས་བ། འདི་ཚང་མ་ལ་ཡང་གསུང་ཡའི་གོ་སྐབས་ཕུལ། ཐུན་མོང་ནས་ག་རེ་ཡོད་པ་དེ་གསུངས་བཞག་ན་འགྲིག་གི་འདུག་ལགས་སོ། རྣམ་པ་ལྷན་རྒྱས། ད་ཡིན་ན་སྐར་མ་10་ཏག་ཏག་ཕུལ་ཡོད། ལགས་སོ། ད་སྡེ་ཚན་སོ་སོ་ནས་འདུག་སེ་བྱས་ནས་མ། སྤྱིར་བཏང་རིམ་པ་ཟེར་མཁན་མེད། སྡེ་ཚན་ཆགས་སྟངས་རྐྱང་རྐྱང་རྐྱང་གི་ནང་འགྲིག་པ་ཡོད་རེད་བ། ལགས་སོ། ཚར་ཚར། ལངས་ཚར་ཚར་ཡིན། རྒན་ལགས། ང་ཚོ་གི་དྲི་བ་གསུངས་ཏེ། ད་ལྟ་ངའི་དྲི་བ་སོགས་རྒན་ལགས་ཚང་མ་དང་ང་ཚོ་མོས་མཐུན་བྱས་ནས། ཨ་ནི་དེ་གལ་ཆེན་པོ་འདུག་འདྲ་གསུངས་སོང་། ད་ང་ཚོ་གི་ད་ལྟ་རྨང་གཞི་གི་བསླབ་དེབ་ཀྱི་དུམ་པ་དེ་སིའི་ཤེས་ཡོན་ཟེར་གྱི་ཡོད་ར། དེ་བོད་སྐད་ཐོག་ལ་ཚིག་བརྗོད་ཡོད་དུས་མི་བསམ་པའི་མཚན་ནང་ལོགས་ལ་ཚིག་དེ་གི་གོ་བ་འདྲ་བོ་བརྗོད་ར། དེ་ཅིག་གོ་བ་མ་རག་ངེས་ཟེར་ན་ཡང་མ་ཅིག་ཚིག་སྙན་པོ་མེད་འཇོག་འདྲ་བོ་ཅིག་མ་བདེ་ཆེ་པོ་འདྲ་འདུག་ར། སྔོན་མ་ཟམ་གདོང་རིན་པོ་ཆེ་འདིར་ཕེབས་པའི་སྐབས་ང་དྲི་བ་ཅིག་ཕུལ་ནས། དེ་དུས་སྒང་ལ་ད་སི་ལ་ནི་དེ་སི་གུ་ལེ་ཐི་ད་མང་པོ་ཞེ་པོ་ཅིག་དེ་ཡོད་དུས་སྐབས་དེ་རེད། དེ་དུས་འཇིག་རྟེན་ཀུན་སྤྱོད་ཀྱི་བཟང་སྤྱོད་ཟེར་ཞིག་དེ་བོད་སྐད་ཐོག་ལ་སྦྱར་ནས་ག་འདྲ་ཡོད་ཟེར་ཏེ། དེ་དཔེ་ཡག་པོ་འདུག་ཟེར་ནས་དེ་འདྲ་ཅིག་གསུངས་སོང་། ར། ད་ལྟ་སིའི་ཤེས་ཡོན་ཟེར་དུས་ཡང་ཁོ་ལ་ཚིག་གི་འགྲོས་འདྲ་མང་པོ་ཞེ་པོ་ཅིག་རྒྱག་དགོས། དེ་འདྲ་ཅིག་ཆགས་འདུག་ཤག་ད་གཉིས་པ་དེ་རང་ལ་དམིགས་པའི་སྙིང་རྗེ་ཟེར་དུས་ང་ཚོ་ཐ་སྙད་དེ་བེད་སྤྱོད་བཏང་རྒན་ལགས་མང་པོ་ལ་དོགས་པ་ཡོད་རེད། ད་དེ་ཁ་ཚོ་དགེ་བཤེས་ལགས་ཀྱིས་གསུངས་དུས་རྒྱལ་བ་རིན་པོ་ཆེས་སྙིང་རྗེ་སྐོར་ལ་ག་དུས་ནས་གསུངས་བསྡད་འདུག་ཚང་མ་ང་ཚོ་ནང་ཆོས་ནང་ལ་གསུངས་པའི་ཨ་ནི་སྙིང་རྗེ་དེ་རེད་གསུངས་སོང་། དེ་ཡིན་ན་རང་ལ་དམིགས་པའི་སྙིང་རྗེ་དེ་གི་ནང་ལོགས་ལ་འདོད་ཆགས་དང་ཆགས་སེམས་ཕལ་ཆེར་འདྲེས་འགྲོ་གི་ཡོད་མེད་བསམ་བསམ་བློ་ཅིག་ཡོད་རེད་ར། དེ་འདྲ་ཡིན་ཙང་རང་ལ་དམིགས་པའི་སྙིང་རྗེ་དེ་ཐོག་ལ་ཅིག་གསུང་རོགས་བྱེད། ཨ་ནི་ང་ཚོ་སེམས་མྱོང་ལབ་ཡ་བརྗོད་ར། སེམས་མྱོང་ལབ་ཡ་དེ་ཚིག་དེ་ཐ་སྙད་དེ་ཡང་ཁ་ཐུག་ཧོ་དུ་མེད་ལ་ཅིག་བློ་ཡ་དེ་ཚོར་བ་ཁྱད་མཚར་འདྲ་ཅིག་ནམ་རྒྱུན་ང་ཚོ་སེམས་ཀྱི་མྱོང་བ་ཟེར་དུས་ ཁོ་སེམས་ནང་ལོགས་ལ་ཚོར་བ་དང་མྱོང་བ་ག་འདྲ་ག་འདྲ་ཐོན་ཡ་མེད་ཟེར་ཏེ་ལམ་སང་དེ་གོ་བདེ་པོ་འདྲ་བརྗོད་ར་ཡ་དེ་གང་གསུང་བཤད་འདྲ་ཡང་འཇོག་དེ་སེམས་མྱོང་དེ་མཚམས་མཚམས་ཁ་སང་སྙིང་རྗེ་དང་བྱམས་བརྩེ་དང་ཨ་ནི་དེ་ཚོ་ཚང་མ་ཡང་སེམས་མྱོང་ཡིན་པའི་བཟོ་འདྲ་གཅིག་གསུངས་ཡོང་གི་འདུག་ར། ཡང་དེ་ནས་ཡང་མཚམས་མཚམས་སེམས་མྱོང་ལབ་དུས་ཙམ་པ་ལ་ལུས་སེམས་གཉིས་ཀའི་གི་མྱོང་བ་ལ་སྦྱར་དེ་ཉིད་འདྲ་གཅིག་དེ་འདྲ་གི་ད་ང་ཚོ་གོ་ནོར་ཐེབས་ཀྱི་ཡོད་འགྲོ་གཅིག་བྱས་ན་རེད་བ། དེ་མཚམས་མཚམས་ད་ང་ཚོ་མཚམས་མཚམས་བློ་སྤྱི་ཙམ་པ་རང་ལ་གོ་བདེ་ཡ་མིན་འདུག་ཡ། ད་དེ་ཡིན་ན་ང་ཚོ་གཞུང་ལུགས་ནང་ལ་པའི་ག་ས་ཡོད་རེད་བ། སྤྱིར་བཏང་སེམས་དང་སེམས་བྱུང་གཉིས་ཟེར་སེམས་ཟེར་ཡ་གཅིག་ཡང་བློ་དང་རིག་པ་ཟེར་ཡ་བློ། དེ་འདྲའི་ཡིན་ན་ནི་ཁོ་བློ་ཐ་སྙད་དུ་རང་འཇགས་བཞག་ན་འགྲིག་ངེས་འདྲ་བོ་ཅིག་ད་དེ་མ་ཡིན་ན་ནི་སེམས་མྱོང་ཟེར་ཡ་དེ་ཡང་ག་འདྲ་འདྲ་ཅིག་གོ་ཡོད་ན་གོ་བ་ཏག་ཏག་ར་མ་འཕྲོད་ངེས་འདྲ། ད་ལྟ་ལ་ར་འཕྲོད་མ་སོང་། ཉི་མ་གཉིས་ལ་ངོ་བོ་འདྲ་བོ་དེ་ག་འདྲ་ཅིག་ཡིན་ན། ལགས་སོ། ལགས་སོ། ཨ་རེ་དེ་ཅིག་ཞུ་དགོས་རེད་དང་པོ་དེ། ལགས་ལགས་སོ། ད་ལྟ་རྒན་ལགས་དྲི་བ་དེ་ཚོ་དཔེ་ཡག་པོ་རེད་ཤག་ལ། ད་དེ་ཏན་ཏན་རེད། ང་ཚོ་དེ་ཅིག་དོགས་པ་ཡོད་པ་ཡིན་ན་གསང་དགོས་པ་རེད་བ་ལ། དེ་ཡིན་དུས། སཱི་ཤེས་ཡོན་སློབ་གསོ་ཟེར་ཡ་དེ་རེད་བ། སཱི་དེ་དབྱིན་ཇི་གི་ཚིག་རེད་བ་ལ། སཱི་དེ་SEE་ཟེར་ཡ་དེ། S་དང་པོ་དེ་སོ་ཤལ་སྤྱི་ཚོགས་ལ་གོ་བ་རེད། སྤྱི་ཚོགས་ཟེར་ཡ་དེ་སྤྱི་ཚོགས་ཚོགས་པ་ཕྱི་ལོགས་སྤྱི་ཚོགས་ཀྱི་སྐད་ཆ་མ་རེད། སོ་ཤལ་ཟེར་ཡ་དེ་ད་ལྟ་ང་ཚོ་ཨ་ལས་སེམས་མྱོང་གི་ད་ཐ་སྙད་དེ་ཡང་ངས་བེད་སྤྱོད་བཏང་དགོས་བྱེད་ས་རེད། ད་དེ་འགྲེལ་བཤད་ཞུ་དགོས་རྒྱག་གི་ཡིན། ཨི་མོ་ཤན་ཟེར་ཡ་ཅིག་ཡོད་རེད་བ་ལ། ཨི་མོ་ཤན་དང་ང་ཚོ་སེམས་མྱོང་གི་བ་དེ་གི་སོ་ཤལ་ཨི་མོ་ཤན་ཟེར་ཡ་ཅིག་ཡོད་རེད། སོ་ཤལ་ཨི་མོ་ཤན། ཨི་མོ་ཤན་ལ་ཅིག་གི་སོ་སོའི་འཇིགས་སྣང་གི་དབང་གིས་འཇིགས་སྣང་ཡོང་ཡ་དང་ཡང་ཅིག་དགའ་ཚོར་ཡོང་ཡ་དང་སོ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 ་ལ་ཅིག་ཡོང་ཡ་དེ་ཚོ་ཕྱོགས་གཅིག་རེད། སོ་ཤལ་ཨི་མོ་ཤན་ཟེར་ཡ་དེ་ང་ཚོ་སྤྱི་ཚོགས་ལ་བརྟེན་པའི་སེམས་ཅན་ཡིན་དུས་ཙམ་པ་ཅིག་གི་དཔེར་ན་སོ་སོ་ཁེར་རྐྱང་གི་ཚོར་བ་བྱུང་ན་རྦད་དེ་བདེ་འཇགས་མ་བྱུང་བ་དང་དེ་ནས་དེ་ཡོང་གི་འཇིགས་སྣང་ཆེ་ཡག་ཡོང་བ་དང་ནི་སོ་ཤལ་ཨི་མོ་ཤན་ཟེར་དུས་ཙམ་པ་ཅིག་སྤྱི་ཚོགས་ལ་བརྟེན་པའི་སེམས་མྱོང་ཟེར། ད་ང་ཅིག་དཔེར་ན་སོ་སོའི་ཐོག་ནས་ཉམས་མྱོང་གི་སེམས་ཅིག་དེ་གི་ཅིག་བྱུང་སོང་ཨ། དེ་འདི་དང་བྱམས་པ་དང་སྙིང་རྗེ་དང་གཞན་ལ་ད་བྱམས་པ་དང་སྙིང་རྗེ་དང་དེ་ཚོ་ཚང་མ་སོ་ཤལ་ཨི་མོ་ཤན་ཟེར་གི་རེད། ཨི་མོ་ཤན་ད་དེ་ཅིག་ག་ང་ཚོ་སྤྱི་ཚོགས་ལ་བརྟེན་པའི་སེམས་ཅན་ཡིན་དུས་ཚང་མ་ང་ཚོ་མང་པོ་ཅིག་གི་ཅིག་ག་སེམས་མྱོང་གི་རིགས་དེ་གཞན་གྱི་ཁོར་ཡུག་ནང་ལ་གཞན་དང་འབྲེལ་བ་ཅིག་ཆགས་འདུག་ག་རེད། ད་དཔེར་ན་སྤུ་གུ་ཆུང་ཆུང་ཅིག་ཡིན་པ་ཡིན་ན་ཡང་ཨ་ནི་ཅིག་ག་ཕན་ཚུན་ཅིག་འབྲེལ་བ་ཡག་པོ་བྱུང་མ་བྱུང་དེ་ཕན་ཚུན་ཚོར་བ་ག་འདྲ་ཡོང་གི་འདུག་དཔེར་ན་ཕར་ཕྱོགས་དེ་ལ་སྡང་སེམས་ཡོང་གི་འདུག་ཕར་ཕྱོགས་དེ་ལ་ཨ་ནི་ཅིག་དགའ་བའི་སེམས་པ་ཡོང་གི་འདུག་ད་དེ་ནས་ཀྱི་རིགས་དེ་ལ་སོ་ཤལ་ཨི་མོ་ཤན་ཟེར་བ་ལ་སོ་ཤལ་ཟེར་བ་སོ་ཤལ་བྱས་ཙང་། སོ་ཤལ་ཟེར་དེ་ད་ལྟ་ང་ཚོ་ད་བྱམས་པ་དང་སྙིང་རྗེ་དང་ཉམས་མྱོང་གི་སེམས་པ་དང་ནི་ཅིག་ཕན་ཚུན་ཅིག་གོ་རྟོགས་རེད་བ། ཕན་ཚུན་བསམ་ཤེས་ཡོང་ཡ་དང་དེ་ཚོ་ཚང་མ་སོ་ཤལ་ནང་ལ་དེ་ད་S་དེ་སོ་ཤལ་ཟེར་དེ་སྤྱི་ཚོགས་ཟེར་དེ་ནང་ལ་འདུས་འགྲོ་བ། ད་སྤྱི་ཚོགས་ཀྱི་དང་འབྲེལ་བའི་སེམས་མྱོང་དེ་ཆགས་འགྲོ་བ། སེམས་མྱོང་ཟེར་ན་རེད། ད་ཨིན་ཊེ་ལི་ཇེན་སི་ཟེར་དེ་རྣམ་དཔྱོད་རེད་བ་ལ། རྣམ་དཔྱོད་དེ། E་དང་པོ་སི་ཟེར་དེ་SE། E་དང་པོ་དེ་ཨི་མོ་ཤ་ནལ། ད་སེམས་མྱོང་རང་ལ། ད་སེམས་མྱོང་དེ་སྤྱི་ཚོགས་དང་འབྲེལ་བའི་དེ་མ་ཡིན་པ་བྱས་སོ་སོ་ཡང་ཅིག་འཇིགས་སྣང་ལ་སོགས་པ་དང་འདི་ཚོ་ད་ག་འདྲ་ཅིག་འོ་ད་དེ་ཨིན་ཌི་བི་ཇུ་ཨལ་ད་སོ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 ་ད་དེ་ཚོ་དང་ཅིག་ཞོལ་ད་གསལ་པོ་བྱས་བྱས་དབྱེ་བ་ཐ་དད་བྱས་ད་དེ་ནས་ཅིག་ཡོང་མ་རེད་དེ། གང་ལྟར་སོ་སོ་གཅིག་པོ་གནས་པ་ཡིན་ན་རེད། མ་གནས་པ་ཡིན་ན་རེད། ཨ་ནི་ཅིག་བདེ་སྐྱིད་ཡོང་ཡ་གི་ཆེད་དུ་སེམས་མྱོང་ག་འདྲ་ཞིག་དགོས་ཀྱི་ཡོད་མེད། མི་གཞན་དང་ཨ་ནི་ཅིག་བསྟུན་བྱས་འབྲེལ་བ་ཨ་ནི་བཟང་པོ་ཡོང་ཡ་དང་འདི་ཚོ་ལ་ཡང་ཅིག་ང་ཚོ་ཕན་ཚུན་ཚོར་བ་ག་འདྲ་ཞིག་ཡོང་དགོས་ཀྱི་ཡོད་མེད་སེམས་མྱོང་། འོ་དེ་བྱེད་དུས་ཙམ་པ་འདི་གཉིས་བྱས་ན་ད་གཅིག་དེ་སོ་ཤལ་ཨི་མོ་ཤན་ཟེར་དེ་གཙོ་བོ་བྱམས་སྙིང་རྗེ་དང་སེམས་མྱོང་དང་འདི་ཚོ་བྱས་མཉམ་སེམས། ཕུན་སུམ་ཚོགས་པ་ཡོད་མེད་བྱས། ཨ་ནི་ད་ག་ནང་བཞིན་འདི་དང་མཉམ་དུ་ད་ཨི་མོ་ཤན་དང་པོ་དེ་ད་སེམས་མྱོང་སྤྱིའི་ཐོག་ནས་ད་སོ་སོ་ཁོང་ཁྲོ་དང་ཨ་ནི་ཅིག་ འཇིགས་སྣང་ལ་སོགས་པ་དང་ནི་སེམས་སྐྱོ་བ་ལ་སོགས་པ་དང་དེ་ཚོ་ནི་ད་ག་ནང་བཞིན་སེམས་རྨུགས་པ་ལ་སོགས་པ་དང་སེམས་དངངས་སྐྲག་ལ་སོགས་པ་དེ་ཚོ་ཚང་མ་གཅིག་བྱས། ད་E་གཉིས་པ་དེ་C་ཟེར་དེ་SEE་རེད་བ། E་གཉིས་པ་དེ་ethical་ཟེར་དེ་བཟང་སྤྱོད། ད་དེ་སྤྱོད་ཚུལ་ལ་སྦྱར་ནས་ད་དེ་འདི་ཅི་བཤད་དུས་ཙམ་པ། ང་ཚོས་སེམས་མྱོང་དང་ད་ཅིག་གི་ཕན་ཚུན་བགྲོ་གླེང་བྱེད་དུས་ཙམ་པ་ང་ཚོས་ཕན་ཚུན་ཅིག་བྱམས་སྙིང་རྗེ་ལ་སོགས་པ་ཡོད་པ་དང་མེད་པ་འོ་དེ་ནས་ཀྱི་རྐྱེན་གྱིས། འདི་ཚོ་འགྱུར་བ་བཏང་བའི་ཐོག་ནས་སྤྱོད་ལམ་བཟང་ངན་ག་འདྲས་ཅིག་ཡོང་གི་ཡོད་མེད། འོ་དེ་གི་བསླབ་གཞི་ཅིག་ཆགས་བསྡད་ཡོད་རེད། ད་ང་ཚོའི་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་འདི་བཟང་སྤྱོད་ཀྱི་བསླབ་གཞི་ཆགས་བསྡད་ཡོད་རེད་བ། གཙོ་བོ་དེ་ང་ཚོའི་མི་ཚེ་གཅིག་སྐྱེལ་ཡོང་དུས་ཙམ་པ་ང་ཚོའི་ཐོག་ནས་ཨ་ནི་གཞན་ལ་གནོད་འཚེ་སྤོང་བ་དང་གཞན་ལ་ཕན་ཐོགས་སྒྲུབ་པ། གང་ལྟར་བབས་ས་དེ་ད་ང་ཅིག་གི་སྣོད་ནས་དུས་རྒྱུན་སྣོད་ནས་གསུངས་པ་ནང་བཞིན་བྱུང་ན་གཞན་ལ་ཕན་ཐོགས་བྱེད་དགོས་རེད། མ་བྱུང་ན་གཞན་ལ་གནོད་འཚེ་ཅིག་སྤང་དགོས་ཡ་དེ་ད་གང་ཅིག་ཁོ་གཉིས་སྒང་ལ་ནང་པའི་ཆོས་སྡོམ་རྒྱབ་པ་ཡིན་ན་གཉིས་སྒང་ལ་སླེབས་དུས་འོ་དེ་གི་སྙིང་པོ་དེ་མར་འཁྱེར་ཡོང་དུས་ཙམ་པ་ང་ཚོས་གང་ཅིག་དེ་ཅིག་སྤྱོད་ལམ་བཟང་དུ་བཏང་བ་ལ། ནང་གི་སེམས་རྒྱུད་བཟང་དུ་གཏང་དགོས་ཡ། འོ་དེ་ལ་ཨ་ནི་ཅིག་སེམས་མྱོང་གི་རིགས་དེ་ཚོ་ལ་སྟངས་འཛིན་ཐུབ་པ། སེམས་མྱོང་མ་རུང་བ་རིགས་དེ་ཨ་ནི་བཅོས་རྒྱུ་ཡོད་པ། ད་ག་ནང་བཞིན་གཞན་གྱི་ཐོག་ནས་ཨ་ནི་ཅིག་བྱམས་སྙིང་རྗེ་དང་ཉམས་མྱོང་དེ་ཚོ་གོང་འཕེལ་དུ་བཏང་ཡ། འོ་དེ་ད་དེ་ལ་སྐུ་མདུན་ནས་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་འདུག secular ethics དབྱིན་ཇིའི་ཐོག་ལ་secular ethics བྱས་བྱས་བེད་སྤྱོད་གནང་བ་རེད། ཨ་ནི་2016ཡིན་ན་17ཡིན་ན་དེ་ནས་ཅིག་ལ་ལྡི་ལི་ལ་ཨ་ནི་གོང་ས་མཆོག་དབུ་བཞུགས་ཐོག་ནས་ཉི་མ་གཅིག་གི་ཚོགས་འདུ་ཚོགས་པ་རེད་ལྡི་ལི་ལ། འོ་དེ་སྐབས་དེ་ལ་ང་ཚོ་ཨེ་མོ་རི་ནས་ད་ལྟ་དེ་བསླབ་གཞི་ད་བཟོས་ཤོག་བཀའ་གནང་ཚར་རེད། ད་དེ་སྒྲོམ་གཞི་བཟོས་བྱས་འདུག་ལྡི་ལི་སྐུ་མདུན་ལ་སྤྱན་འབུལ་ཞུ་ཡ་དང་འདི་ནང་ལ་ཨ་ནི་རྒྱ་གར་ནང་གི་རེད། ད་ག་ནང་བཞིན་དབུས་སྒྲིག་འཛུགས་ཀྱི་ཐོག་ནས་ཤེས་རིག་བཀའ་བློན་རེད། འདི་དུས་ཤེས་རིག་བཀའ་བློན་རྒན་ཀརྨ་དགེ་ལེགས་ལགས་རེད། ད་ག་ནང་བཞིན་ཨ་ནི་ཆོས་རིག་ནས་རེད། དགེ་བཤེས་ལྷག་རྡོར་ལགས། ངག་དབང་བསམ་གཏན་ལགས། སྐྱབས་རྗེ་ཟམ་གདོང་རིན་པོ་ཆེ། འོ་ཁོང་ཚོས་ཆིབས་བསྒྱུར་གནང་ཡོད་རེད། ད་འདི་སྒྲོམ་གཞི་དེ་ཚོ་སྤྱན་འབུལ་ཞུས་ཆ་ཚང་བྱས་ནས་ཨ་ནི་ཉིན་གུང་རྒྱབ་དེ་ལ་ད་ཁྱེད་རང་ཚོ་ཚོགས་བྱས་ད་འདི་ཐ་སྙད་དེ་ག་འདྲ་བེད་སྤྱོད་གཏང་དགོས་འདུག་དེ་གྲོས་བསྡུར་བྱེད་ཤོག་བཀའ་གནང་བ་རེད་ལ། འོ་དེ་ཉིན་གུང་དེ་ལ་རྒྱབ་ལ་གྲོས་བསྡུར་བྱེད་ཡོང་དུས་ཨ་ནི་དེ་ལ་ཐ་སྙད་ད་གང་བྱེད་དེ་སྤྱི་ཁྱབ་ཀྱི་བཟང་སྤྱོད་ལ་འཇིག་རྟེན་མི་ཆོས་རེད། འཇིག་རྟེན་མི་ཆོས་དེ་དགེ་བཤེས་ལྷག་རྡོར་ལགས་ཀྱིས་དེ་ད་འདི་ལ། རེད་རེད་རེད་རེད། ད་དེ་ལ་ད་གནས་ཚུལ་མང་པོ་ཡོད་རེད་ལ། དེ་ཀུན་ཁྱབ་ཀྱི་བཟང་སྤྱོད་ཟེར་ཡ་དེ་ལ་ཀུན་ཁྱབ་དེ་ལ་ཡང་རྙོག་དྲ་ཡོད་རེད། ད་དེ་དེང་སང་སེམས་ཁམས་རིག་པ་དང་སྦྱར་ཡོང་དུས་ཙམ་པ་ཅིག་གི་འཇིག་རྟེན་ཀུན་ཁྱབ་ཟེར་དེ་གི་དེ་ཡང་གོ་བ་ལེན་སྟངས་ཀྱི་ཅིག་གི་ཐོག་ནས་ཀུན་ཁྱབ་ཀྱི་ཡོང་ཡ་མི་འདུག་ཟེར་བ་རེད་ལ། དེ་མི་སོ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 ་གི་རིག་གཞུང་དང་གོམས་གཤིས་དང་སྤྱི་ཚོགས་ཀྱི་གནས་སྟངས་དང་དེ་ཚོ་དང་ཚང་མ་གཅིག་ལ་སྦྱར་ཡ་རྩ་ནས་ཡོང་གི་མ་རེད། ད་ལྟ་དེ་ཨན་ཐྲོ་པོ་ལོ་ཇི་མི་རིགས་དང་རིག་གནས་དེ་ཚོའི་ཐོག་ནས་བཤད་ཡོང་དུས་ཙམ་པ་དེ་ལ་རྦད་དེ་དགག་པ་ཡོད་རེད། དེ་ཚོ་ལ་ད་དེ་ཁོ་གཅིག་ཕྱོགས་ག་བ་ནས་བལྟ་བ་ཡིན་ན་དེ་དཀའ་ངལ་ཡོད་རེད་དེ་ཚོ་ལ། ད་བྱས་ཙང་དེ་ཡིན་དུས་མཐའ་མ་དེ་ལ་རེད་བ། ད་དེ་ལ་ཆོས་ལ་མ་བརྟེན་པ་ཟེར་ན་འདིར་ཟེར་ཡ་མི་འདུག་ད་དེ་ཆོས་རང་རེད། དེ་གོ་ཁོ་བྱམས་པ་དང་སྙིང་རྗེ་དེ་ཚོ་ཆོས་རེད་བ། རེད་བ། ཆོས་དཀོན་མཆོག་ནང་ལ་འགྲོ་བ་བྱེད་ཀྱི་རེད་བ། བྱས་ཙང་འདི་ཡིན་དུས་ཙམ་པ་ཆོས་ལ་མ་བརྟེན་པ་ཟེར་དེ་གི་མི་འདུག་ལྷག་པར་དུ་སྐུ་མདུན་རང་ནས་ངས་ད་གིན་ཞུས་ཡིན་པ་དེ་སི་པི་རི་ཅུ་ཨ་ལི་ཊི་དེ་རྦད་དེ་གཞི་རྩའི་ཆོས་དང་ཨ་ནི་ཅིག་ཆོས་ལུགས་རི་ལི་ཇན་བེ་སི་ཆོས་རེད་བ། ཆོས་ལུགས་ཀྱི་ར་བའི་ནང་གི་ད་ཆོས་བཞག་པའི་ཆོས་བྱས་བྱས་འདུག་ད་དེ་བཟང་པོའི་ཡོན་ཏན་ཟེར་ན་ཡང་འགྲིག་གི་རེད། ད་སི་པི་རི་ཅུ་ཨ་ལི་ཊི་ལ་གང་ལྟར་དེ་ཚོ་ཚང་མ་སླེབས་ཡོང་དུས་ཙམ་པ་མཐའ་མ་དེ་ལ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གིས་འདི་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད། ཆོས་ལུགས་ཆོས་དང་ཆོས་ལུགས་ལ་ཁྱད་པར་ཕྱེ་ནས། ཆོས་ལུགས་ཟེར་ཡ་དེ་ང་ཚོ་organized religion། ད་ལྟ་ནུབ་ཕྱོགས་དེ་ཚོ་ནང་ལ་ཡིན་ན་དཔེར་ན་ཡེ་ཤུ་གི་ཆོས་དང་དེ་ཚོ་ནང་ལ་ཡིན་པ་ཡིན་ན། ཆོས་ལུགས་ སླེབས་ཡོང་དུས་ཙམ་པ་ཨ་ནི་ཅིག་འདི་ནང་གི་ད་ཅིག་ཆོས་ལུགས་ཀྱི་ད་ལྟ་གྲུབ་དང་འདི་ཚོ་ཅིག་འདི་ཚོ་ཅིག་གཞི་བཞག་ས་དེ་དཔེར་ན་འཇིག་རྟེན་བཀོད་པ་པོ་ཡོད་པ་ན་འཇིག་རྟེན་བཀོད་པ་པོ་དེ་ཡོད་པའི་ཐོག་ནས། ད་དེ་ནང་ཆོས་ལ་ཡིན་ན་སྐྱེ་བ་སྔ་ཕྱི་ལ་སོགས་པ་འོ་དེ་ཚོ་བཞག་བྱས། ད་ནི་སྐྱེ་བ་སྔ་ཕྱི་རེད། ལས་རྒྱུ་འབྲས་ལ་སོགས་པ་ད་དེ་ཚོ་ཨ་ནི་ཅིག་ཐར་པ་ཐམས་ཅད་མཁྱེན་པ་དང་དེ་ནས་ཀྱི་དུ་བཞག་བྱས། དེ་གི་ར་བ་གཅིག་པོ་ལ་བཞག་ནས་བྱེ་བྲག་པ་གཅིག་ལ་བཞག་མི་དགོས་པ་བྱས། ཨ་ནི་ཆོས་ལུགས་ལ་མ་བརྟེན་ཟེར་ཡ་དེ་ཆོས་ལུགས་བྱེ་བྲག་པ་གཅིག་ལ་མ་བརྟེན་པ། བྱེད་སྟངས་ཆོས་ལུགས་ལ་རྩ་ནས་མ་བརྟེན་པ་དགོས་ཀྱི་མ་རེད། ཆོས་ལུགས་བྱེ་བྲག་པ་གཅིག་ལ་རྦད་དེ་གི་ར་བ་ལ་བཞག་བྱས་བྱས་པ་ཡིན་ན། དཔེར་ན་ནང་པའི་ཆོས་ལུགས་ཀྱི་ར་བ་ལ་བཞག་ན་ནང་པ་ལ་མ་གཏོགས་གཞན་པ་དང་ད་འགྲོ་ས་ཡོད་མ་རེད་བ། ཡེ་ཤུ་གི་བཞག་ན་འདི་ལ་འགྲོ་ས་ཡོད་མ་རེད། ད་ག་ནང་བཞིན་ཡང་ཆོས་ལུགས་གང་ཡང་རུང་བ་གཅིག་ལ་བཞག་པ་ཡིན་ན་ཆོས་ལུགས་ཁས་མི་ལེན་མཁན་མང་པོ་ཅིག་ཡོད་རེད། དེ་ཚོ་ལ་ཕན་ཐོགས་ཀྱི་མ་རེད་བ། བྱས་ཙང་དེ་ཡིན་དུས་ཆོས་ལུགས་ལ་མ་བརྟེན་པ་བྱས་ན་འདི་ཡག་ས་རེད། འོ་འདུག་གསུངས་ནས་འདི་དུས་གཏན་འབེབས་འདི་བྱུང་བ་རེད། ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཟེར་དེ་ཐ་སྙད་དེ་འདི་བྱུང་བ་རེད། ད་འོ་ན་སིའི་ཤེས་ཡོན་སློབ་གསོ་དེ་སྟབས་བདེ་པོ་མི་འདུག་གསུང་གི་ཡོད་རེད་བ། དེ་བདེན་པ་རེད། ད་སི་འདི་དབྱིན་ཇི་གི་ཚིག་རེད་བ། ད་འདི་ཡིན་དུས་ཙམ་པ། རིགས་གཅིག་གིས་ད་ལྟ་དོན་དག་བསྒྱུར་ནས་སྤྱི་སེམས་བཟང་གསུམ་གྱི་ཤེས་ཡོན་སློབ་གསོ་བསྒྱུར་དགོས་རེད། སྤྱི་སེམས་ཟེར་དེ་སྤྱི་ཚོགས་ཀྱི་སེམས་མྱོང་དེ་བྱས། ཨ་ནི་སེམས་ཟེར་དེ་སེམས་མྱོང་བྱས། ཨི་མོ་ཤན། ཨ་ནི་བཟང་ཟེར་དེ་བཟང་སྤྱོད། ཁོ་ཚིག་དང་པོ་དེ་ཚོ་ཁྱེར་བ་ནི། ཨ་ནི་སྤྱི་སེམས་བཟང་གསུམ་གྱི་ཨ་ནི་ཤེས་ཡོན་སློབ་གསོ་བྱས། ད་ལྟ་དེ་ཕྱི་རྒྱལ་དུ་བ་ནས་ད་ལྟ་བཟང་སྤྱོད་སློབ་གྲྭ་ནང་ལ་ད་དེ་ཆོས་ལུགས་མ་བརྟེན་པའི་བཟང་སྤྱོད་ཀྱི་དེ་ཟབ་སྦྱོང་དང་དེ་ཚོ་མང་པོ་གནང་གི་ཡོད་རེད། ཁོ་རང་ཚོ་གི་མང་པོ་ཅིག་གིས་སྤྱི་སེམས་བཟང་གསུམ་སྟབས་བདེ་བ་གནང་གི་འདུག་ད་དེ་སྟབས་བདེ་བ་ཡིན་ན་དེ་གནང་བཞག་ན་ཡང་འགྲིག་གི་རེད་ལ། ད་དེ་འདུག་བྱས་ན་ཡང་འགྲིག་གི་རེད། གང་ལྟར་སིའི་ཤེས་ཡོན་སློབ་གསོ་དེ་གིས་ད་སྤྱི་སེམས་བཟང་གསུམ་དོན་དག་བསྒྱུར་ནས་སྤྱི་སེམས་བཟང་གསུམ་ལབ་པ་ཡིན་ན་རེད། སི་ཁོ་རང་དབྱིན་ཇི་ལ་བཞག་ནས་ཨ་ནི་ཤེས་ཡོན་སློབ་གསོ་དུ་བཞག་པ་ཡིན་ན་རེད། ད་དེ་ཐ་སྙད་དེ་ག་པར་བྱུང་བ་དེ་ཁ་སང་བརྩོན་འགྲུས་ལགས་ཀྱིས་གསུངས་སོང་ཨ། 2016་གི་ལོ་ལ། 2015་ལ་ང་ཚོ་ལ་དེ་སིའི་ཤེས་ཡོན་དེ་ག་དེ་ཆོས་ལུགས་མ་བརྟེན་པའི་བཟང་སྤྱོད་སེ་ཀུ་ལར་ཨེ་ཐིགས་ཀྱི་སྒྲོམ་གཞི་བཟོས་ཤོག་བཀའ་ཕེབས་ནས། སྒྲོམ་གཞི་ཅིག་བཟོས་བྱས། སྒྲོམ་གཞི་དང་པོ་དེ་ལ་ང་ཚོ་སི་ཡོད་རེད། སི་ཟེར་དེ་ Social Emotional and Ethical Learning ཟེར་ནས། Social Emotional and Ethical Learning སི་དུ་ཆགས་ཡོད་རེད། ད་ཡིན་ན་ང་ཚོ་དེ་སྒྲོམ་གཞི་དེ་ཡང་དེ་ཏོག་ཙམ་བཀོད་པ་དེ་འགྱུར་བ་བཏང་ནས། ཁ་སང་དེ་ཌེ་ནི་ཨེལ་གོལ་མན་དང་པི་ཊར་སེང་གེ་གི་བཀོད་པ་ཅིག་འདུག་བ། དམིགས་པ་གསུམ་བྱས་ནས་མགོ་སྐོར་གསུམ་བྱས། འོ་དེ་ཁྱབ་ཁོངས་གསུམ་ལ་བཞག་ནས་སྒེར་དང་སྤྱི་དང་ག་ཚོད་རེད། ད་སྤྱི་ཚོགས་དང་ཨ་ནི་དེ་མ་ལག་གི་ཁྱབ་ཁོངས་གསུམ་བཞག་བྱས་འདུག་བྱས། དེ་གི་ནང་ལ་བཞག་བྱས་འདུག་བྱས་ཡོང་དུས་ཨ་ནི་དེ་དྲ་མིག་དགུ་བཞག་དང་བསྒྲུབ་བྱ་དགུ་བཞག་ཡ་དང་འདི་ཚོ་ཅིག་སྙིང་རྗེ་པོ་ཅིག་དེ་ཁོ་ཅིག་ས་བཅད་ལ་མ་སོང་ན་བཀྲམ་བདེ་པོ། ཨ་ནི་དེ་ཡག་པོ་ཅིག་འདུག་ཡོད་དུས། ད་དེ་བཟོས་ནས་སྒྲོམ་གཞི་དེ་གོང་ས་མཆོག་ལ་དང་པོ་དེ་ཕུལ་ཡོད་རེད་ལ། འདི་གཞུག་གུ་དེ་ལ་ད་ལྟ་ཏོག་ཙམ་ཅིག་འགྱུར་བ་བཏང་། འདི་ལ་ཨ་ནི་ཅིག་སློབ་སྟོན་པ་ལྷག་པར་དུ་ཌེ་ནི་ཨེལ་གོལ་མན་རེད། ད་ལྟ་ལིན་ཌ་ལེ་ཝིན་ཊི་ཁོང་ཚོ་དེ་ཅིག་སྐད་ཆེ་བ་མང་པོ་ཅིག་ཡོད་རེད། འོ་ཁོ་རང་ཚོ་ལ་ཕར་བཏང་བྱས་ཁོང་ཚོ་ནས་བསམ་ཚུལ་ལེན། ད་ཞེ་དྲག་ཞེ་དྲག་ད་གལ་བྱུང་ཡོད་མ་རེད། ཁོང་ཚོ་རྩ་ནས་དེ་བྱུང་བ་དེ་ད་ལྟ་ང་ཚོ་བཟོས་བཞག་པ་དེ་སྐུ་མདུན་གྱི་གསུང་གཞི་ལ་བཞག་ནས་དུ་བཟོས་བཞག་པ་ད་ག་རང་། ད་ཡིན་ན་སེམས་ཁམས་པ་ཁ་ཤས་ཅིག་དེ་ནང་ལ་ཡོད་རེད། རོབ་རོབ་རོབ་ཟེར་ད། འོ་འདུག་བྱས་ནས་དེ་དུས་ཌེ་ནི་ཨེལ་གོལ་མན་དེ་ཁོང་ཚོ་ཡིན་ན་དཔེ་ཞེ་ཡག་པོ་འདུག་ཟེར་ནས་ཡིད་འཕྲོག་ནས་དཔེ་ད་ཞེ་ཡག་པོ་འདུག་ཟེར་བྱས། ཨ་ནི་ཨིན་ཌི་ཡ་ན་ལ་སྐུ་མདུན་མཇལ་ནས་དེ་དཔེ་ད་འདི་ཐུན་གཅིག་རང་ཞོགས་ཀས་ཀྱི་ཐུན་གཅིག་ཆུ་ཚོད་2་2་དང་ཕྱེད་ཀ་ཚོགས་པ་རེད་ལ། ད་དེ་ད་ལྟ་དེ་སྒྲོམ་གཞི་དེ་སྤྱན་འབུལ་ཞུས། དམིགས་པ་གསུམ་བྱས་པ་དང་དེ་ཚོ་ཆ་ཚང་བྱས་ཞུས་ནས་ཆ་ཚང་བྱས་ནས་སྐུ་མདུན་ཐུགས་དགྱེས་བྱས། འོ་དེ་སྐབས་དེ་ལ་ཌེ་ནི་ཨེལ་གོལ་མན་གྱིས་ཞུ་ཡ་ལ་དེ་ཞུས་པ་རེད་སྐུ་མདུན་ལ། ད་དེ་ཐ་སྙད་དེ་རེད་བ། སེ་ཀུ་ལར་ད་ཁོ་ད་སྤྱི་སེམས་བཟང་གསུམ་གྱི་སྐད་ཆ་ཡོད་མ་རེད་དེ། དེ་དུས་ཨ་ལས་ཁོ་ཡོང་ཡ་རེད་བ་ཞེས་ནས་དེ། སེ་ཀུ་ལར་ཨེ་ཐིགས། སྐུ་མདུན་ནས་སེ་ཀུ་ལར་ཨེ་ཐིགས་དུ་བེད་སྤྱོད་གནང་ཡ་དེ། དེ་རྦད་དེ་ངེས་པར་དུ་ད་རྦད་དེ་བཞག་དགོས་ཀྱི་རེད་པས། རྒྱལ་བ་རིན་པོ་ཆེ་ཡང་ཅིག་འདི་ཐ་སྙད་དེ་འགྱུར་བ་བཏང་ན་འགྲིག་གི་ཡོད་ན། ད་ཞུ་དགོས་རྒྱུ་མཚན་ག་རེ་ཡིན་ཞུས་པ་ཡིན་ན། སེ་ཀུ་ལར་ཟེར་དེ་ནུབ་ཕྱོགས་ལ་ཏོག་ཙམ་ཅིག་གི་ལྟ་ཚུལ་དེ་བཟང་པོ་ཡོད་མ་རེད། གང་ཡིན་ཟེར་ན་ཁོ་ཅིག་ལོ་རྒྱུས་ཀྱི་ཐོག་ནས་ཆ་བཞག་པ་ཡིན་ན་ཡང་། ཆོས་ཕྱོགས་ལ་འགལ་ཟླ་བྱས་ནས་ཆོས་ཕྱོགས་ལ་ལྡོག་ཕྱོགས་བྱས་ནས་ད་ཡུ་རོབ་ཁུལ་ལ་སྔོན་མ་དུས་རབས་17་18་དེ་ཚོ་ནང་ལོགས་ལ། ཡེ་ཤུ་གི་དེ་ཆོས་ལུགས་དེ་ཤུགས་ཆེན་པོ་བྱས། ཅར་ཆི་དེ་ཚོགས་པ་འདི་ཚོ་གིས་ཨ་ནི་མི་མང་ལ་བེད་ཞེ་དྲག་ད་གང་ཅི་སྡུག་པོ་ཐེབས་ཡོད་རེད། འོ་དེ་ཡོང་དུས་མི་མང་གི་ཐོག་ནས་ད་ཤེས་ཡོན་ཡོད་མཁན་འདི་ཚོ་བེད་འདི་ཚོ་ལ་ད་ཆོས་ལུགས་དད་པ་གཙོ་བོ་བྱེད་ཀྱི་འདི་དགོས་ཀྱི་མི་འདུག་གཙོ་བོ་རྣམ་དཔྱོད་བེད་སྤྱོད་བཏང་དགོས་རེད། རེ་ཤ་ནེ་ལི་ཊི་ཟེར་འདྲ་རིག་པ། འོ་འདི་བྱས་ནས་བྱེད་དུས་ད་འདི་གཉིས་འགལ་ཟླ་བཟོ་ཅིག་འགྲོ་བསྡད་ཡོད་རེད། ལྷག་པར་དུ་ཨ་རི་ལ་ཆ་བཞག་པ་ཡིན་ན། ཨ་རིའི་ནང་ལ་ཆབ་སྲིད་ཀྱི་ཚོགས་པ་ད་ལྟ་རི་པབ་ལི་ཀན་དང་ད་ཁོ་རང་མིང་སྨོས་ནས་ད་ལབ་ཡོད་མ་རེད་དེ། ཡིན་རྒྱུ་དེ་རེད། ད་ཚོགས་པ་ཆེ་བ་གཉིས་ཡོད་རེད་ཆབ་སྲིད་ཀྱི། གཅིག་དེ་དེ་ཡང་ཡེ་ཤུ་ཆོས་ལུགས་ཞུ་བ་ད་ཅིག་གལ་ཆེན་པོ་བྱས་ཏེ་ད་ཆབ་སྲིད་ཀྱི་དོན་དག་ལ་རེད། ད་ཡིན་ན་ད་པད་ཁོ་དེ་ཁྱེར་ཡོང་ནས་འོ་དེ་རིགས་དེ། སེ་ཀུ་ལར་སྲིད་དུ་བེད་སྤྱོད་བཏང་དུས་ཙམ་ནས་རྦད་ངན་པ་ཐོག་ནས་རྦད་དེ་ཆོས་ལུགས་ལ་འགལ་ཟླ་བྱེད་མཁན་དཔེ་ཤུགས་ཆེན་པོ་རེད། བྱས་ཙང་དེ་ཡིན་དུས་སེ་ཀུ་ལར་དེ་ཨ་ནི་དེ་རང་འཇགས་བཞག་པ་ཡིན་ན་ནུབ་ཕྱོགས་ལ་ཨ་ནི་ཅིག་ཁྱབ་སྤེལ་བྱས་ཏེ་དཀའ་ངལ་འཕྲད་ས་རེད་ཞུས་པ་རེད། ལྷག་པར་དུ་ཨ་རི་ལ་ཤུགས་ཆེ་འཕྲད་ཀྱི་རེད། འོ་དེ་སྐབས་དེ་ལ་ཨ་ནི་གོང་ས་མཆོག་ནས་དེ་མིང་ལ་ཁྱད་པར་ཡོད་མ་རེད། གཙོ་བོ་ནང་དོན་ཁྱད་པར་གཙོ་བོ་རེད། འོ་དེ་ཡིན་དུས། ཨ་ནི་ཅིག་མིང་གི་ཐོག་ནས་དཀའ་ངལ་འཕྲད་ཀྱི་ཡོད་ན་ད་ཌེ་ནི་ཨེལ་གོལ་མན་གྱིས་ཁོ་རང་ཞུ་ཡ་ལ་ད་ལྟ་དེ་Social Emotional Ethical Learning འོ་དུ་ལྟ་བ་ཡིན་ན་ཨ་ནི་དགེ་མཚན་ཡོད་ན་སྐུ་མདུན་དེ་ཡག་པོ་འདུག་དེ་འགྲིག་གི་རེད། འོ་དུ་བཀའ་གནང་བ་རེད། འོ་དུ་བྱས་ནས་ཨ་ནི་ཨིན་ཇི་ནང་SEE Learning ཟེར་དེ་ཐ་སྙད་འགྲོ་ཡ་དེ་དེ་བྱས། ཨ་ནི་འདི་བ་ལ་ད་ང་ཚོས་སི་དེ་ཕལ་ཆེར་ད་དེ་སི་ཤེས་ཡོན་སློབ་གསོ་བྱ་དགོས་དེ་ཕྱོགས་གཅིག་ནས་དེ་བསླབ་གཞི་དེ་འཇིག་རྟེན་ད་ཡོངས་ལ་ཁྱབ་ཡ་དེ་གོང་ས་མཆོག་གི་དགོངས་པ་རེད་བ་ལ། ད་དེ་ཁོ་སྤྱི་ཚོགས་གཅིག་ཙམ་ལ་མ་ཡིན་པ་ཡོངས་ལ་འོ་དེ་བྱེད་དུས། ལས་གཞི་མང་པོ་ཅིག་གི་ད་མིང་དེ་ག་ཚོད་ཐུབ་ཐུབ་ཅིག་ཞུ། གཅིག་པ་བཟོ་འདྲ་ཞིག་བྱུང་བ་ཡིན་ན་དགེ་མཚན་ཆེན་པོ་ཡོད་དུས། ཨ་ནི་དེ་གཞན་པ་དེ་ཚོ་ལ་SEE Learning SEE Learning འགྲོ་བསྡད་དགོས་རེད་བ་ཡོངས་རྫོགས་ལ། ད་དཔེར་ན་དེ་ཝེ་ནམ་དེ་བ་ལ་ཡིན་ན་ཁོ་SEE Learning རང་བེད་སྤྱོད་གཏང་དགོས་རེད། ད་ཐའེ་ཝན་དང་ག་བ་ཡིན་ན་ཐ་སྙད་བེད་སྤྱོད་གཏང་ཡ་དེ། འདི་ཡིན་དུས་བོད་སྐད་ནང་ལ་སི་ཤེས་ཡོན་སློབ་གསོ་བརྒྱབ་ན་ཡག་མེད་འགྲོ་བྱས་བྱས། ད་དེ་ང་ཚོ་ལོ་ཙཱ་བ་རྣམ་པ་ཚོ་དང་འདུ་གོ་བསྡུར་བྱས་ཡོང་དུས་འདུ་བྱས་པ་རེད། ད་འདི་གཅིག་བྱས། གཉིས་པ་དེ་ལ་ད་ལྟ་སེམས་མྱོང་ཟེར་དེ་དེ་སྟབས་བདེ་པོ་མི་འདུག་གསུང་ཡ་ཅིག་ཡོད་རེད་བ་ལ། སེམས་མྱོང་ད་ནི་ཨི་མོ་ཤན་ཟེར་ཡ་དེ་གི་འདི་ལ་ཐ་སྙད་ངས་ཁ་སང་ཞུས་པ་ནང་བཞིན་རེད། རིགས་གཅིག་གིས་སྔོན་མ་དེ་བ་ཡིན་ན་མྱོང་ཚོར་བྱས་ནས་འགྱུར་དགོས་པ་རེད། མྱོང་ཚོར་མྱོང་ཚོར་ཚོར་བ་དང་འབྲེལ་བསྡད་པ་ཅིག་ཆགས་བསྡད་པ། ད་གང་ཅི་ཚོར་བ་ལུས་ཚོར་གཅིག་པོ་མ་རེད། ད་གང་ཅི་ཚོར་བ་དང་འབྲེལ་བསྡད་པ་ཅིག་ཆགས་དགོས་རེད། དེ་ཡིན་དུས་སྔོན་མ་དེ་བ་ཡིན་ན། མྱོང་ཚོར་བཟོ་འདྲ་ཅིག་ད་མྱོང་ཚོར་ཟེར་དུས་ཙམ་པ་ད་ཚོར་བ་གཅིག་པོ་ཅིག་སྒང་ལ་ཨི་མོ་ཤན་ཟེར་དུས་ཁོང་ཁྲོ་དེ་ཨི་མོ་ཤན་ཆགས་བསྡད་ཡོད་རེད། ཁོང་ཁྲོ་དེ་ཚོར་བ་མ་རེད་བ། རེད་བ། འདོད་ཆགས་ཚོར་བ་མ་རེད་བ། ཚོར་བ་དེ་ཁོ་ཅིག་སེམས་བྱུང་རེད་བ། འདོད་ཆགས་དང་ཚོར་བ་དེ་སེམས་བྱུང་སོ་སོ་བ་ཡིན་པའི་ཕྱིར་ལབ་དགོས་ཀྱི་རེད་བ། དེ་རེད་བ། བྱས་ཙང་འདི་ཁོ་འདི་བྱེད་དུས་ཙམ་པ་ཁོ་ལ་ཨ་ནི་ཚོར་མྱོང་བྱས་ན། ཏག་ཏག་རང་ཅིག་ཚོར་འདི་གི་མི་འདུག་བྱས་བྱས། ད་ང་ཚོ་ལོ་ཙཱ་བ་རྣམ་པ་ཚོས་ཀྱི་གོ་བསྡུར་མང་པོ་གནང་བྱས་མཐའ་མ་དེ་ལ་ལམ་རིམ་ཆེན་མོ་ནང་ལོགས་ལ་ད་ལྟ་ངས་ཁ་སང་ཞུས་པ་ནང་བཞིན་རེད། དེ་དྲན་པའི་སྐོར་ལ་ད་ཤེས་བཞིན་ད་ལྟ་བསམ་གཏན་ཁ་ཐུག་ལ་དེ་སླེབས་ཡོང་དུས་དྲན་པ་དེ་ངེས་རྣམ་ཅན་གྱི་ཤེས་པ་ཡིན་པའི་ཕྱིར་གསུང་ཡ་རེད། ངེས་རྣམ་ངེས་པའི་རྣམ་པ་ཅན་ཁོ་ཡུལ་ངེས་པའི་རེད་བ། ད་གང་ཅི་དེ་དྲན་པའི་ངོས་འཛིན་བྱེད་ཡོང་དུས་ཙམ་པ་དེ། ཅིག་འདས་པ་དང་ནི་བྱུང་བ་དེ་མ་ཡིན་པ་གཙོ་བོ་ཡུལ་དེ་དྲན་པ་ཟེར་དུས་ཙམ་པ་དྲན་པ་བསྐྱངས་ཡོང་དུས་ཙམ་པ་ཡུལ་འདི་ངེས་པ་བྱས་ནས་འདི་མི་བརྗེད་པ་བྱས་ནས་ཟིན་ཡ་དེ་དེ་ཡིན་དུས་དེ་ངེས་རྣམ་ཅན་གྱི་ཤེས་པ་ཡིན་གསུངས་ཡོད་རེད། ད་དེ་ཡིན་དུས་ངེས་རྣམ་ཅན་གྱི་ཤེས་པ་ཡིན་གསུངས་དུས་ཙམ་པ་མྱོང་རྣམ་ཅན་ད་རོ་མྱོང་བ་རྣམ་པ་ཅན་ལོགས་ཀ་ཡོང་བསྡད་པ། ད་ནི་ད་ག་ནང་བཞིན་ཉམས་ལེན་གྱི་སྒང་ལ་སླེབས་ཡོང་དུས་ཙམ་པ་ང་ཚོ་དཔེར་ན་ཨ་ནི་ད་ཅིག་འཆི་བ་མི་རྟག་པ་ལ་སོགས་པ་དེ་ཚོ་ཚང་མ་དུས་སུ་སླེབས་ཡོང་དུས་ཙམ་པ་མྱོང་བ་ཐོན་ཐོན་བར་དུ་སྒོམ་ཟེར་ཞེས་པ། མྱོང་བ་ཐོན་ཐོན། མྱོང་བ་ཐོན་ཐོན་བར་དུ། མྱོང་བ་ཐོན་ཐོན་བར་དུ་སྒོམ་ཟེར་ཏེ་མྱོང་བ་དེ་ འདི་ཕལ་ཆེར་དེ་སླེབས་ཡོང་དུས་ཙམ་པ་མྱོང་བ་ཐོན་ཐོན་བར་དུ་སྒོམ་ཟེར་དུས་ཙམ་པ་མྱོང་བ་ཐོན་དུས་ད་ལུས་ཅན་ལ་རེད། ད་ལུས་ཡོད་མཁན་ཚོ་ལ་མྱོང་བ་དེ་ལུས་ཀྱི་འགྱུར་བ་དང་འབྲེལ་བ་ཅིག་ཏན་ཏན་ཡོང་གི་རེད། ཁོ་ན་ལུས་ཀྱི་བ་སྤུ་ལྡང་བ་ལ་སོགས་པ་དང་མིག་ནས་མཆི་མ་བབས་པ་ལ་སོགས་པ་དང་འདི་ཚོ་དཔེ་དེ་འདི་ཡོང་གི་རེད་བ། ད་མྱོང་འོ་འདི་ཡིན་དུས་ཙམ་པ། ཨི་མོ་ཤན་ལ་སེམས་མྱོང་ཟེར་བསྒྱུར་དགོས་པ་དེ་འདི་རེད། ད་སེམས་ཟེར་དེ་དེ་གཙོ་སེམས་ཀྱི་སེམས་ཀྱི་སྐད་ཆ་མ་རེད། ད་དེ་ཁོ་ང་ཚོ་དེ་སེམས་དེ་སྤྱིར་བཏང་ནས་དེ་ཁོ་མགོ་ཡངས་པའི་ཐོག་ནས་དེ་བྱེད་ཚེ་ཙམ་སེམས་སྤྱི་མིང་ཅིག་འགྲོ་གི་རེད་བ། འོ་དེ་ནས་དེ་གི་ད་སེམས་མྱོང་ཟེར་དེ་ག་དེ་ཁོ་དེ་བཞག་དགོས་ཡ་དེ། འོ་ཐ་སྙད་དེ་ནས་གཅིག་གི་ད་ཐ་སྙད་ཟེར་འདི་ཁོ་དེ་ཁོ་བརྡ་སྦྱོར་མཁན་པོ་གིས་ཅིག་བཏགས་བྱས་ཨ་ནི་ཁོ་བེད་སྤྱོད་བཏང་བྱས་ཁོ་དུ་སྤྲོ་ཤ་དེ་ཙམ་པ་ག་ལེ་འགྲོ་ཤག་ག་རེད་བ། ད་ཀྱེ་འགྲོ་ས་དེ་ཁོ་དོན་དག་ག་བ་ཡིན་མིན་དེ་ད་དེ་ཁོ་འགྲེལ་བཤད་ཅིག་འགྲོ་དགོས་བྱེད་གི་རེད། འོ་འདུག་བྱས་ནས་སེམས་མྱོང་འདི་ད་དཔེ་ཁ་ལ་བྱང་བསྡད་པ་ད་དེང་སང་དེ་ཆོས་དགེ་རྣམ་པ་ཚོ་གིས་ཨ་ལེ་དེ་ཚར་བཅུ་ཅིག་བེད་སྤྱོད་བཏང་ན་ད་དེ་ཁ་ལ་སླེབས་ཡོང་གི་རེད། སྣང་དག་ཡོང་མ་རེད། ད་དེ་བྱས་བྱས་སེམས་མྱོང་དུ་བེད་སྤྱོད་བཏང་གནང་དགོས་དེ་འདི་དགེ་མཚན་ཆེན་པོ་འདུག་བསམ་སོང་། ད་དྲི་བ་གསུམ་པ་དེ་ག་རེ་ཡིན་ན་ཅིག་དེ་ངས་དེ་འོ་རེད། རང་ལ་རྙེད་པའི་གཉིད་དེ་དེ་སང་ཉིན་ཞུ་ཆོག་པ་བྱས། ད་དེ་ང་ཚོ་དེ་གལ་ཆེན་པོ་རེད། དེ་སང་ཉིན་དེ་ཐུན་དང་པོ་དེ་ལ་ད་ག་རང་ང་ལ་ དགེ་ལགས་ང་ཚོ་དེ་སེམས་མྱོང་ཟེར་ཡ་ཅིག་འདུག་ཨ་དགེ་ལགས། ལགས་ལགས་ལགས། སེམས་མྱོང་ཟེར་ཡ་ཅིག་འདུག་ཨ། ག་བ་ལ། དེའི་གོ་བ་རྡོག་རྡོག་ཅིག་ཏག་ཏག་སྤྲད་ཐུབ་མ་སོང་། ག་བ་ལ། རང་མེད་པའི་སྙིང་རྗེ་དེ། ཨོ་ལགས་ལགས། རྒན་ག་བ་ག་བ་ལ་སེམས་མྱོང་། ཨ་ལས་ལགས་ལགས། ད་ལྟ་འདི་སེམས་མྱོང་ཟེར་ཡ་ཅིག་འདུག་ཨ་དགེ་ལགས། ལགས་ལགས་ལགས། སེམས་མྱོང་ཟེར་ཡ་དེ་གི་ང་ཚོ་གོ་བ་རྡོག་རྡོག་ཅིག་ཏག་ཏག་རག་ཐུབ་མི་འདུག་ག་འདྲ་ཅིག་ག་འདྲ་ཅིག་ནས་སེམས་མྱོང་ཟེར་ཡ་དེ་ག་འདྲ་ཅིག་ནས་བལྟ་དགོས་རེད་མེད་བལྟ་ཐུབ། རྒན་ལགས་ང་འདི་ད་དྲི་བ་འདི་སུས་གནང་ས་མ་ར། ང་དྲི་བ་དེ་རྒན་ལགས། ད་ནན་པོ་ཅིག་ཞུས་པ་ཡིན་ན་སེམས་མྱོང་ཟེར་ཅིག་ཡོད་རེད་བ། ང་ཚོ་ཐ་སྙད་དེ་ཚོ་མང་པོ་ཅིག་བསྡུས་ནས་ཡོང་གི་ཡོད་བ། རེད་བ་ལ། ཐ་སྙད་དེ་ཁོ་བྱས་ཙང་འདི་ཡོང་དུས་ཙམ་པ་མྱོང་བའི་རྣམ་པ་ཅན་གྱི་སེམས་ཟེར་བ་ད་ན་ཁ་ཚེ་མྱོང་བའི་རྣམ་པ་ཅན་ངེས་པའི་རྣམ་པ་ཅན་ངེས་རྣམ་ཅན་གྱི་ཤེས་པ། མྱོང་སྣང་ཅན་གྱི་ཤེས་པ། མྱོང་བའི་རྣམ་པ་ཅན། ད་མྱོང་བ་ཟེར་དུས་ཙམ་པ་ང་ཚོ་ཨི་མོ་ཤན་ཟེར་གྱི་ཡོད་རེད་བ། ཨ་ལས་ད་ང་ཚོ་རེད་བ་ད་ཤེས་པ་ཡིད་ཚད་གང་གི་མྱོང་བྱེད་ཀྱི་སེམས་པ་ཟེར་འདི་བཞག་ཆོག་རེད་དགེ་ལགས། ཆགས་ཆོག་མ་རེད་ལ། ཨ་ནི་དཔེར་ན་ང་ཚོ་འདོད་ཆགས་ཟེར་ཡ་ཅིག་རེད་བ། འདོད་ཆགས་ཡོད་ཁོ་ཚོ་སྐྱེ་ས་གི་ཡུལ་ཡོད་རེད། ཨ་ནི་ད་ཤེས་པ་ག་འདྲ་ཞིག་ཡིན་ན་རང་རང་གི་སྐྱེ་ས་ཡུལ་གཅིག་ཏུ་ཡོད་ཆོག་རེད་བ། ཡོད་ད་ཡོད་འདི་ཆོག་མྱོང་རེད་བ་ཟེར། བ་དེ་ནས་ཀྱི་ད་དེ་ནས་རྟགས་གསལ་དོན་གསལ་ཡང་ཡོད་མ་རེད། ཡིན་ལ། ད་མྱོང་བ་ལ་ད་མྱོང་བ་ལ་ད་མངོན་སུམ་དུ་ཡོང་བ་ད་འདྲ་མི་འདྲ། ཨ་ནི་ཀྱང་དེ་རྩོད་པ་ལོགས་ཀ་འགྲོ་བཞག་གི་རེད། མྱོང་བའི་རྣམ་པ་ཅན་དང་ངེས་པའི་རྣམ་པ་ཅན་ལམ་རིམ་ནང་ལ་ངེས་རྣམ་ཅན་ག་རེ་བྱས་ནས་གསུང་གི་རེད། དྲན་པ་དེ་ངེས་རྣམ་ག་རེ་བྱས་ནས་གསུང་གི་རེད། ངེས་པའི་རྣམ་པ། ཀོག་ནི་ཊིབ་ཟེར་ནས་དབྱིན་ཇི་ནང་ལ་ཀོག་ནི་ཊིབ་རེད་བ། ད་གཙོ་བོ་ཡུལ་ངེས་པ་ལ་དྲན་པ་དང་ཤེས་རབ་དང་དེ་ཚོ་ད་དེ་ངེས་པའི་རྣམ་པ་ཅན་བྱས། ངེས་པའི་རྣམ་པ་ཅན་གྱི་ཤེས་པ་ཡིན་ན་རེད་སེམས་ཡིན་ན་འདུག་ད་ཐ་སྙད་བཏགས་པ་ཡིན་ན། འདི་དང་འདི་མི་མཚུངས་པ་དེ་མྱོང་བའི་རྣམ་པ་ཅན། ད་མྱོང་བ་བྱས་པས་ད་ཁོང་ཁྲོ་དང་འདོད་ཆགས་དང་བྱམས་པ་དང་སྙིང་རྗེ་དང་དེ་ཚོ་ཚང་མ་མྱོང་བའི་རྣམ་པ་ཅན་བྱ་བ། དཔེར་ན་ཤེས་རབ་ཡིན་པ་ཡིན་ན་ར་རྟེན་ཅིང་འབྲེལ་བར་འབྱུང་བའི་རྣམ་གཞག་དེ་ཚོ་བྱུང་བ་ཡིན་ན་ཨ་ལེ་ཁོ་ཅིག་བློ་ཐོག་ནས་ཅིག་གོ་བ་ཆགས་པ་དང་དེ་གཅིག་བྱས། སོ་སོ་ངེས་ཤེས་ཅིག་དྲན་ཡོང་དུས་ཙམ་པ། དེ་བ་རྟེན་འབྲེལ་སྟོང་པ་ཉིད་ལ་ངེས་ཤེས་དྲན་ཡོང་དུས་ཙམ་པ། ད་ག་སེ་ཁོ་ཅིག་བདེན་པ་མ་གྲུབ་པ་རེད་ཙམ་པ་མ་ཡིན་པ། མྱོང་བ་ཐོན་ཡོང་དུས་ཙམ་པ་ཁོ་ནང་ནས་འགྱུར་བ་ཅིག་ང་ཚོ་དེ་ཕྱིར་མི་ལྡོག་པའི་རྟགས་ལ་སོགས་པ་རྟགས་མང་པོ་ཅིག་ཡོང་གི་ཡོད་པ། རྟགས་དེ་ཚོ་དེ་ཁོ་ཅིག་ཐ་སྙད་ད་ག་སེ་བཏགས་བཞག་ཡོད་དུས་མང་ཆེ་བ་ལུས་དང་འབྲེལ་བསྡད་འདུག་དེ་ཚོ་དེ་རྣམས་དགོངས་པ་ཅིག་བཞེས་གནང་དང་། དེ་བྱེད་དུས་ཙམ་པ་དེ་མྱོང་བ་དེ་ལུས་དང་དེ་ཚོ་ལ་འགྱུར་བ་འདྲེན་ཡོང་གི་རེད། མྱོང་བ་སླེབས་ཡོང་དུས་ཙམ་པ་དཔེར་ན་མིག་ཆུ་དེ་གའི་སྙིང་རྗེ་དང་དེ་ཚོ་དེ་སོ་སོ་སྙིང་རྗེ་ཡོང་ས་ཀྱི་ཡུལ་དེ་དགོངས་པ་བཞེས་ཤོག་ཟེར་དུས་ཙམ་པ། ལམ་སང་སྔོན་མ་གི་ཕ་མའི་བརྩེ་བ་སྟེར་བ་དང་དེ་ཚོ་དྲན་ཡོང་དུས་ཙམ་པ་ཁ་ཤས་མིག་ཆུ་ཤོར་བ་དེ་ནས་ཡོང་གི་འདུག་མིག་ཆུ་ཤོར་ཡ་དེ་ཁོ་མྱོང་བ་ཅིག་བྱུང་བྱས་དེ་གི་དེ་འགྱུར་བ་ཅིག་ཡོང་གི་རེད་བ། དེ་ལྟར་ཨི་མོ་ཤན་ཟེར་ཡ་དེ་གང་ལྟར་མྱོང་བ་དང་འབྲེལ་བསྡད་ཀྱི་འདུག་དེ་མྱོང་བ་ཐོན་ཐོན་བར་དུ་སྒོམ་ཟེར་ཡ་དེ་ང་ཚོ་མྱོང་བ་ཐོན་ཐོན་བར་དུ་སྒོམ་ཟེར་ཡ་དང་རྒྱུ་དང་འབྲས་ངེས་སུ་སྒོམ་ཟེར་ཡ་ཅིག་ཡོད་རེད་བ། རྒྱུ་དང་འབྲས་ངེས་སུ། རྒྱུ་དང་འབྲས་ངེས་སུ་སྒོམ་སྟེ་མྱོང་བ་ཐོན་ཐོན་བར་དུ་སྒོམ་ཟེར་ཡ་དེ་པད་ཁོ་ནང་ལ་ལུས་ལ་འགྱུར་བ་འགྲོ་འགྲོ་བར་དུ་ལུས་ཀྱི་རྣམ་འགྱུར་ཐོན་ནས་པད་འགྱུར་བ་འགྲོ་ཡ་དེ་ནས་ཅིག་ཡོང་བསྡད་ཀྱི་རེད། བྱས་ཙང་འདི་ཡིན་དུས་ངས་དེ་ཞུ་བ་ནང་བཞིན་རེད། ད་ཐ་སྙད་དེ་ཚོ་དེ་ད་ ཨི་མོ་ཤན་ཨོ་ངས་ལ་ངས་དེ་ བོད་སྐད་ནང་ལ་གསལ་པོ་ཡོད་མ་རེད། ངེས་པ་ནས་ད་བ་བཟོ་དགོས་ཤིག་རེད་ལ། ང་དྲི་བ་ཅིག་བཏང་ཆོག་ཅེས། དྲི་བ་དེ་ང་ཚོ་ནམ་རྒྱུན་རང་ལ་དམིགས་པའི་སྙིང་རྗེ་རྒན་ལགས་སང་ཉིན་ལན་གནང་གི་ཡིན་གསུངས་སོང་། དེ་འགྲིག་གི་འདུག་ཨ་ནི་ལན་དྲི་བ་དེ་ད་ལྟ་བཏང་ཤག་ན་བསམ་སོང་། རང་ལ་དམིགས་པའི་སྙིང་རྗེ་ཟེར་ཡ་དེ་ང་ཚོ་ནམ་རྒྱུན་ཡིན་ན་ངེས་འབྱུང་ཟེར་ཡ། ངེས་འབྱུང་ཁ་ཚུར་ལྟ་ཟེར་ཡ་དང་སྙིང་རྗེ་ཁ་ཕར་ལྟ་ཟེར་ཡ་ཅིག་ང་ཚོ་གསུང་སྟངས་ཅིག་ཡོད་ར། དེ་ཡིན་དུས་ང་ཚོ་ནམ་རྒྱུན་ངེས་འབྱུང་ཟེར་གི་ཡོད་དེ་ཕྱོགས་ལ་འགྲོ་གི་མེད་འགྲོ། དེ་རྒན་གྱིས་སང་ཉིན་དྲི་བ་ཅིག་ལན་དེ་གནང་རོགས་གྱིས། ད་ནི་ང་དོ་སྣང་གསར་བ་དེ་དོ་སྣང་གསར་བ་ཅིག་བྱུང་སོང་། དེ་ད་ལྟ་ཅིག་ཤེས་བཞག་ན་ཡང་ཚང་མ་ལ་ཕན་སྲིད་ཀྱི་རེད་བསམ་གི། ཁ་སང་རྒན་གྱི་གསུང་བཤད་ནང་ལོགས་ལ་མཛད་སྒོ་གསུང་བཤད་ནང་ལོགས་ལ་སྟོང་ལོ་གསར་བའི་ཨ་ནི་ག་རེ་ཟ་བཟང་སྤྱོད་དེ་སྐྱབས་མགོན་རིན་པོ་ཆེ་ལོ་7ལ་པའི་སྐུ་ལས་ཞེ་པོ་བསྐྱོན་ནས་བརྩམས་པ་རེད། འོ་དེ་གསུངས་དུས་ང་དེ་དོ་སྣང་གསར་བ་ཞེ་པོ་བྱུང་སོང་། དེ་ཡང་ཚང་མས་ཞེ་པོ་ཅིག་ཡིན་གཅིག་མིན་གཅིག་ཀློག་དགོས་འདྲ་ཟིག་མི་འགྲོ་བསམ་མི། འོ་དེ་ད་ལྟ་ཞུ་འདོད་བྱུང་སོང་། ཐུགས་རྗེ་ཆེ་གནང་། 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 འདི་དེ་ལོ་7འགོར་བ་རེད། དེ་ད་རང་གསུང་གི་འདུག་ད། ད་ང་རེད་ད་རེད་ད། དཔེ་ཞུ་ཅིག་ང་ཡིན་ས་རོ། ཡ། ཁ་ཚུར་དེ་དེ་ཅིག་འདུག་ཨ། ཁ་ས་བྱམས་བརྩེ་དང་སྙིང་རྗེ་མེད་པ་ཡིན་ན་འགྲོ་བ་མིའི་རིགས་སེམས་གསོ་མི་ཐུབ་ཟེར་མིང་ཚིག་ཅིག་འདུག་སེམས་གསོ་ཟེར་ཡ་དེ་ཡང་ཚིག་དེ་སྙིང་རྗེ་པོ་འདྲ་ཅིག་མཐོང་མ་སོང་། ག་རེ་ཟེར་ན། ག་རེ་གསོ་མི་ཐུབ། འཚོ་བ་དང་གསོན་པོ་ཟེར་ཆོག་ར། དེ་གཉིས་ཚིག་བསྡུར་བྱ་འཇོག་འགྲོ། གསོན་པོ་ནི་ཐུབ་ཀྱི་མ་རེད། ང་ཚོ་བྱས་ན་འཚོ་ནི་ཐུབ་ཀྱི་མ་རེད་ལབ་པ་ར། ཐུབ་ཀྱི་མ་རེད། དངོས་གནས་བྱས་ན་བོད་སྐད་ནང་ལོགས་ལ་དེ་འདྲའི་འདྲ་བོ་རེད། འདི་ཚོ་ལ་ནི་འཚོ་ནི་ཐུབ་ཀྱི་མ་རེད་ཟེར་འདུག་ཞེས་པ་ར། ཡིན་ན་ཡང་འདི་ལ་སེམས་གསོ་ཟེར་ལབ་ཡ་དེ་ཡང་སྐད་གཞན་དག་ནས་ཚིག་བརྗོད་འོང་དུས་ཙམ་པ་ལ་ཡང་གོ་བ་ག་འདྲ་ལེན་གྱི་ཡོད་ན་ཡང་དེ་ང་ཚོ་བོད་པའི་སྐད་ཀྱི་ནང་ལོགས་སྐད་གསར་པ་འདྲ་བོ་ཆགས་འདུག་ཤག་དེ་ཅིག་བཤད་ཡིན། ཨ་ནི་གཉིས་པ་དེ་ག་རེ་ཞུ་སྙིང་བྱུང་ཟེར་ན། ང་ཚོ་དྲན་པ་ཉེར་བཞག་དང་ཏིང་ངེ་འཛིན་སྒོམ་ཚུལ་དེ་ཚོ་སེམས་དམིགས་པ་ལ་བསྟེན་ཚུལ་དེ་ཚོ་ཨ་ནི་དྲན་པ་ཉེར་བཞག་འདྲ་བོ་ཆགས་ཆགས་པ་ཡིན་ན་ད་ང་ཚོ་ནང་ཆོས་ནང་གསུངས་བཞག་ཡག་གི་མིང་ཚིག་དེ་ད་ག་རང་རེད་འདུག་ཡིན་ན་ཡང་འགྲེལ་བཤད་དེ་རྒྱག་ཡོང་དུས་ཨ་ནི་དྲན་པ་ཉེར་བཞག་གི་དམིགས་པ་དེ་ཚོ་ཡིན་ན་ཡང་ཅིག་གང་བྱུང་བྱུང་འདྲ་བོ་ཅིག་མ་གཏོགས་ཨ་ནི་ནང་ཆོས་ནང་ཕར་མེད་དེ་ངས་འདྲ་བོ་ཅིག་ཚོར་སྣང་བྱུང་། དོ་སྣང་ཟེར་བ་ར་དེ་ལ། ཨ་ནི་དབུགས་འབྱིན་རྔུབ་སྒོམ་པ་ཡིན་ན་ཨ་ནི་ང་ཚོ་ཕན་ཐོགས་ཡོད་རེད་གསུངས་རེད་བ། སྤྱིར་བཏང་ནང་ཆོས་དབུགས་ཡར་མར་ག་དུས་ཡིན་ན་གཏོང་བསྡད་ཀྱི་ཡོད་རེད་དེ། ཡིན་ན་ཡང་དེ་དང་མ་འདྲ་ནས་ཨ་ནི་ཅིག་སེམས་དབུགས་ལ་བརྟེན་ནས་ནི་དམིགས་པ་གཏད་ནས་ནི་སྒོམ་བསྡད་པ་ཡིན་ན་ཨ་ནི་ཀླད་པ་འཕེལ་རྒྱས་འགྲོ་སྟངས་དེ་ཨ་ནི་དེ་ཚོ་ག་འདྲ་ཡིན་ན་ཨ་ནི་ཤུགས་ཆེ་ལས་ག་འདྲ་ཞིག་དགོས་དགོས་ཀྱི་ཡོད་ན། ཨ་ནི་སེམས་ག་རེ་ཟེར་ད་ཆགས་སྡང་དང་བྲལ་བའི་ཐོག་ནས་ནི་སེམས་དེ་ཕ་གིའི་དམིགས་པ་ལ་གཏད་པ་ཡིན་ན་ཨ་ནི་སེམས་ཞི་བདེ་ཡོང་ཡ་ལ་དེ་འདྲ་གི་ཕན་ཐོགས་ཡིན་པ་ཚོ་ཡིན་ན། ནི་དེ་འདྲ་ཡིན་ན་དཔེར་ན་ང་ཚོ་ད་དབྱིན་ཇི་སྐད་ལ་ག་རེ་ཞུ་གི་ཡོད་ན་མ་གཏོགས་བོད་སྐད་ལ་འཆར་ཡན་རིང་ལུགས་པ་ཟེར་གྱི་ཡོད་རེད་བ། འཆར་ཡན་རིང་ལུགས་པ་ཟེར་ན་ད་མ་འོངས་པའི་འཆར་སྣང་ངས་ཁང་པ་འདི་འདྲས་རྒྱག་གི་འདི་འདྲས་རྒྱག་གི་འདི་འདྲས་རྒྱག་གི་ཟེར་ཡ་འདྲ་བོ། དེ་འདྲས་གི་ནི་སྒོམ་ཡ་དང་ཨ་ནི་སོ་སོ་སྔས་མ་ཕལ་ཆེར་འགྲོ་མྱོང་ཡ་གི་ཨ་ནི་ས་ཆ་དང་དེ་འདྲས་ཚེ་སང་ལ་སེམས་ནང་ལ་ཡ་དྲན་ཡ་དེ་འདྲས་ལ་སོགས་པ་དེ་ཚོ་ཨ་ནི་སྒོམ་ཡ་དེ་ཚོ་སྒོམ་ཟེར་དགོས་ན་འདྲ་དྲན་ཟེར་དགོས་ན་འདྲ་དེ་ཚོ་ཨ་ནི་ད་ལྟ་དེ་སེམས་ཤེས་ཀྱི་ནང་ལོགས་ལ། ཅིག་དམིགས་བསལ་གྱི་མ་བཅོས་ཡ་ག་རེ་ཡིན་ན་ད་ཁོ་ཡི་ག་རེ་རེད་ཟེར་ན་དེ་སེམས་པ་ཚེ་ག་རེ་ཟེར་ད་ཁ་སྤོ་ཡ་འདྲ་ཅིག་རེད་འདུག་དཔེར་ན་གྲི་གུག་ནས་འདི་ན་ཡ་ཡོད་དང་འདི་ནི་ཕར་ཚེ་ཁ་སྤོ་ཡ་འདྲ་བོ་ཡིན་ཙང་ཨ་ནི་ཁོ་དཀའ་ངལ་ག་རེ་ཡོད་ན་དཀའ་ངལ་དེ་ལ་གདོང་ལེན་གྱི་ཐབས་ཤེས་འདྲ་བོ་དེ་ཨ་ནི་སོ་སོ་གི་འདས་པའི་ལོ་རྒྱུས་ནང་ལོགས་ཁོ་རང་གིས་ད་འགྲོ་མྱོང་ཡ་དེ་འདྲའི་ཚིག་དྲན་ཡ་དང་ཨ་ནི་མ་འོངས་པ་ཡང་སོ་སོ་གི་འཆར་སྣང་གསར་པ་དེ་འདྲའི་ཨ་ནི་འཆར་གཞི་འདྲ་བོ་དེ་འདྲའི་གཏོང་སོང་གཏོང་ཟེར་བ་ར་དེ་འདྲའི་འདྲ་བོ་དེ་འདྲའི་བྱས་པ་ཡིན་ན་ཨ་ནི་ཁོ་སེམས་ནང་ལ་གནས་སྐབས་ཀྱི་དཀའ་ངལ་དེ་ཚོ་མར་ཞི་ཡ་ལ་ཕན་ཐོགས་ཡོད་མེད། འོ་དེ་འདྲའི་སྐོར་གྱི་གསུང་ཚུལ་འདྲ་བོ་ག་ཚོད་དྲི་བ་འདྲ་བོ་ཡིན་དེ་ཚོ་འདིའི་ནང་ལ་བཅུག་གི་ཡོད་ན་མེད་ན་དེ་འདྲའི་ཡོད་ཡིན་ན་མེད་ན་ཟེར་དེ་བཤད། ལགས་ལགས་སོ་ལགས་སོ། རེད། ད་དེ་ཚོ་ཚང་མ་ལོ་ལ་རྦད་དེ་གནད་འགག་ཆེན་པོ་རེད་ཤག་དེ་དྲི་བ་དེ་ཚོ། ད་འདི་ཐ་མ་དེ་དེ་ཤོད་ར་བ་ལ་འདི་དེ་དེ་ཡིན་གཅིག་མིན་གཅིག་འདས་པའི་ཡུལ་དྲན་དགོས་ཡ་ཡོད་མ་རེད་ལ། མ་འོངས་པ་ལ་ད་ཁོ་ཅིག་ད་ལྟ་མཐུན་རྐྱེན་ཟེར་གྱི་ཡོད་རེད་བ། ང་ཚོ་རི་སོར་སི་ཟེར་མཐུན་རྐྱེན་དེ་མཐུན་རྐྱེན་དེ་ལ་ཕྱིའི་མཐུན་རྐྱེན་ནང་གི་མཐུན་རྐྱེན་ཡང་མཐུན་རྐྱེན་སོ་སོ་ཅིག་བཅོས་ནས་དམིགས་པ་བཅོས་ནས་འདུག་ཅིག་མ་འོངས་པ་ལ་ད་ཅིག་དེ་ནས་ཅིག་ལོ་དེ་ནས་ཅིག་དཔེར་ན་གུང་སེང་འགྲོ་མཁན་ཡིན་ན་གུང་སེང་དེ་ནས་ཅིག་འགྲོ་མཚོའི་ཁ་ལ་འགྲོ་བ་ཡིན་ན་ཨ་ནི་རྦད་དེ་སྐྱིད་པོ་འགྲོ་ཡ་འཆར་གཞི་ཅིག་བྱས་ཅིག་ད་དེ་ནས་འགྲོ་ཡ་ཡིན་ཟེར་ཅིག་དེ་སྐྱིད་པོ་ཡོང་གི་རེད་བ། ད་དེ་ཡིན་ན་ཡང་། གལ་ཆེ་ཤོས་དེ་དེ་རེད་ད་ལ། ད་དེ་ཁོ་སྐྱིད་པོ་ཡོང་བ་ཙམ་ལ་ཚང་མ་ལ་འཇུག་ཡ་ཡོད་མ་རེད་ལ། ད་རེད་བ་ལ། ད་དེ་དེ་དེ་ལ་དེ་ཡོད་ན་ད་དཔེར་ན་ཆང་རག་ལ་ཁོ་དེ་མཆོད་མཁན་ཡོད་ན་དཔེ་མང་པོ་ཅིག་གིས་ཆང་ག་རེ་བྱས་ནས་འཐུང་གི་ཡོད་ཟེར་ཏེ་སེམས་པ་མ་སྐྱིད་པ་ཡིན་དུས་ཨ་ནི་ཁོ་ཚོས་ཁོ་མ་སྐྱིད་པ་མེད་པ་བཟོ་ཡ་ཆེད་དུ་འཐུང་གི་ཡོད་ཟེར་གི་འདུག་བ། དེ་ཁོ་འཐུང་དུས་ཙམ་པ་དེ་སྐྱིད་པོ་འདྲ་ཞིག་ཡོང་གི་རེད་བ། ད་དེ་ཙམ་གྱིས་འགྲིག་གི་ཡོད་མ་རེད་ལ། ད་དེ་ཁོ་ཅིག་ག་ང་ཚོའི་ཐོག་ནས་དེ་ཕན་ཐོགས་བྱེད་པ་ལ་བྱུང་བ་ཡིན་ན་གང་ཐུབ་ཐུབ་ཀྱིས་ཅིག་དྲིན་དྲན་དང་དེ་ནས་ཀྱི་ཐོག་ལ་འགྲོ་ཐུབ་ཡ་གི་ཡུལ་ལ་འདྲེན་ཐུབ་པ་ཡིན་ན་ཨ་ནི་ཅིག་བཟང་ཕྱོགས་ནས་འགྲོ་ཡ། དཔེར་ན་ཕ་མས་བྱམས་བརྩེ་སྤྲད་པ་ལ་སོགས་པ་དང་། ཡང་འདི་མིན་པ་ན་ཁོར་ཡུག་ལྟ་བུ་ཡིན་ན་ཡང་ཁོར་ཡུག་ཡག་པོ་ཅིག་ནང་ལ་འདུག་བྱེད་དུས་བཏང་སྙོམས་ཀྱི་བཟོ་འདྲ་ཅིག་ད་གང་ཅི་འདི་ཅིག་ལང་ལ་ཤོར་བྱེད་དུས་མ་ཡོང་བ་གི་རིགས་ཅིག་ཡོད་རེད་བ། འོ་འདུག་བྱས་ཨ་ནི་ཅིག་རིགས་གཅིག་དེ་ཡང་ཅིག་སོ་སོ་ད་མ་འོངས་པ་ལ་ང་སློབ་སྦྱོང་བྱས་བྱས་ཨ་ནི་དེ་ནས་ཅིག་ཕན་ཐོགས་དེ་འདྲ་ཅིག་བྱེད་ཐུབ་པ་བྱེད་ཀྱི་ཡིན་བསམ་བསམ། དཔེར་ན་སྨན་པ་ལྟ་བུ་བྱས་ན་སྨན་པ་བྱས་བྱས་ཨ་ནི་མ་འོངས་པ་ལ་ནད་པ་མང་པོ་ལ་ཕན་པ་བྱེད་དགོས་བསམ་བསམ། དེ་ནས་ཅིག་གི་ད་དེ་ཡང་དམིགས་པ་དེ་ཚོ་དེ་མ་འོངས་པ་གི་ཡུལ་བསམ་བློ་བཏང་བྱས་ད་སོ་སོའི་གལ་ཆེན་པོ་རིན་ཐང་མཐོང་ས་འོ་དེ་ནས་ཅིག་ད་འོ་དེ་ནས་ཅིག་ལ་མོས་པ་བྱེད་ཡ་དང་འདི་ཚོ་བྱེད་ཆོག་གི་རེད་ལ། དེ་ད་འདི་ཚོ་རིགས་དེ་རེད་བ། ད་དེ་ཐབས་ཤེས་དེ་ག་རེ་རེད་ཞུས་པ་ཡིན་ན། ད་ལྟ་དེ་རི་སོར་སིང་དང་འདི་ཚོ་དེ་ཁ་ཐུག་དེ་ལ་སོ་སོ་ཅིག་སེམས་པ་དཀའ་ངལ་ནང་ལ་ཚུད་བསྡད་པ། དཔེར་ན་དངངས་སྐྲག་དང་ནི་སེམས་ཞུམ་བསྡད་པ་བཟོ་འདྲ་དང་ནི་དཔེར་ན་སེམས་འཁྲུག་བསྡད་པ་བཟོ་འདྲ། དེ་ནི་ད་ཁོང་ཁྲོ་དང་དེ་ནས་ཀྱི་འོ་དེ་འདི་ཡོང་དུས་ཙམ་པ་ད་ཅིག་སོ་སོ་གི་དཔེར་ན་རྒྱུགས་སྤྲོད་མ་འཕྲོད་པ་ལ་སོགས་པ་དང་རྒྱུགས་སྤྲོད་ཡག་པོ་ཡོང་ས་མ་རེད་བསམ་ན་དངངས་འཚབ་ཡོང་ཡ་ལ་སོགས་པ་དང་། དེ་དང་དེ་བཞིན་གྱི་ཅིག་དཔེར་ན་ད་འཇིག་རྟེན་ལ་ཡིན་ན་ཅིག་སོ་སོ་ཅིག་དགའ་བོ་ཡོད་ས་དེ་ཚོ་ཐུག་མ་ཐུག་དང་ཅིག་ཕྲག་དོག་དང་དེ་ཚོ་འདྲ་མི་འདྲ་གི་ཨ་ནི་འགྲན་བསྡུར་དཔེ་ཁོ་སོ་སོ་ལས་ཀའི་ཐོག་ནས་འགྲན་བསྡུར་ཐོག་ནས་ཨ་ནི་ད་མང་པོ་ཡོང་གི་རེད་བ། ཁོ་འདོད་པ་དང་མ་འཕྲད་པ་མི་འདོད་པ་དང་འཕྲད་པ་ད་དེ་འདྲ་མང་པོ་ཅིག་ཡོང་དུས། སེམས་ལ་དཀའ་ངལ་བྱུང་དུས་ད་དེ་གི་སེམས་ངལ་སི་ཊེ་རེ་སི་ཟེར་གྱི་ཡོད་རེད་བ། སེམས་ངལ་གྱི་དབང་དུ་འགྲོ་དུས་ཙམ་པ་ཨ་ནི་བས་ཁོ་ཅིག་སེམས་དེ་ལ་འཁར་བསྡད་པ་ཡིན་ན་ཅིག་རིགས་གཅིག་ཕར་བཀྱག་བསྡད་མཁན་ཁོ་དངངས་སྐྲག་དང་ཁོང་ཁྲོ་དང་དེ་ཚོ་ཡིན་ན་རིགས་གཅིག་ཡང་བས་ཞུམ་བྱས་བས་ད་ང་དེ་ཅི་ཡང་མ་འཇོན་མཁན་ཡིན། འཇོན་ཐང་མེད་པ་ད་ང་ད་ཐ་ཤལ་ཡིན་པ་ད་ཅི་ཡང་ད་ང་ད་ཅི་ཡང་ཡོང་ས་མ་རེད་བསམ་བྱས་བས་མ་ཞུམ་བྱས་ཞུམ་བྱས་བས་མ་འཁར་བསྡད་དུས། དེ་ནས་བྱུང་བ་ཡིན་ན་མི་ཚེ་ཁོ་བདེ་སྐྱིད་ཡོང་ཡ་མི་འདུག་ཨ། ལས་ཀ་ཡིན་ན་ལས་ཀ་བྱེད་ཐུབ་ཀྱི་མ་རེད། སོ་སོ་གང་དང་ཡིན་ན་དེ་ཙང་དེ་ནས་ཡོང་དུས་ཙམ་པ། ཐབས་ཤེས་ད་གང་ཅི་ཁོ་འཕྲལ་འཕྲལ་ལ་ཕན་ཡ་གི་ཐབས་ཤེས་རེད། ད་དེ་ཚོ་ད་དེ་ག་རེ་རེད་ཞུ་དུས་ཙམ་པ། དེ་ནས་ཅིག་ངོས་བཟུང་བ་ཡིན་ན་སྐབས་དེ་ལ་ད་ང་ཚོ་ཏོག་ཅིག་དེ་ནས་ཡར་ཐོན་ཡ་ལ་ད་དཔེར་ན་ཡར་འཁར་བསྡད་པ་ཡིན་ན་དེ་མར་བབས་ཡ་མར་བབས་བྱེད་པ་ཡིན་ན་ཡར་ཡོང་བྱེད། སོར་ཆུད་ད་གང་ཅི་ཁོ་སོ་སོས་ཀྱི་ཅིག་ཏོག་ཅིག་བདེ་འཇགས་ཡོད་པ་དང་ཅིག་ག་རེ་ཡིན་ན་ཅིག་བྱེད་ཐུབ་ས་རེད་བསམ་བསམ། འོ་དེ་ནས་ཅིག་ནང་ལ་སླེབས་པ་ལ། ད་སོ་སོའི་ཐོག་ནས་ཨ་ནི་ཅིག་སོ་སོ་ལ་བྱམས་བརྩེ་བྱུང་བ་དང་བདེ་སྐྱིད་བྱུང་བ། འོ་དེ་ནས་ཀྱི་ཡུལ་དང་ཅིག་འགྲན་ཐུབ་པ་དང་དུ་བྱུང་བ་ཡིན་ན། ཨ་ནི་སྐར་ཆ་15 20 30 40ད་དེ་ནས་ཅིག་ཐུབ་པ་ཡིན་ན། ཨ་ནི་ཁོ་ལུས་ཀྱི་ད་ལྟ་དེ་རྩ་ཁམས་དང་འདི་ཚོ་ཁོ་ཡང་དེ་སྙོམས་པོ་ཆགས་ཡོང་གི་རེད། བོད་སྨན་ནང་ལ་བྱས་པ་ཡིན་ན་རེད་བ་ལ། ང་ཚོ་འཕྲོད་བསྟེན་གྱི་འདི་ཡོང་ཡ་གི་རྩ་བ་དེ་ག་རེ་རེད། ཡོང་ཡ་དེ་རླུང་མཁྲིས་བད་ཀན་གསུམ་ཆ་སྙོམས་པ་ཡིན་ན་འཕྲོད་བསྟེན་ཡོང་གི་རེད། རླུང་མཁྲིས་བད་ཀན་གསུམ་ཆ་མ་སྙོམས་པ་དཔེར་ན་ཟད་པ། རྦད་དེ་འདི་ཚོ་རིགས་གཅིག་དེ་རྦད་ཟད་ཅིག་ཟད་ཅིག་དཔེར་ན་མཁྲིས་པ་ཡིན་ན་རེད། རྦད་ཟད་ན་འགྲིག་གི་མ་རེད་བ། རླུང་ཡིན་ན་རྦད་ཡང་ཟད་པ་དང་ཨ་ནི་ཅིག་འཁྲུགས་པ་རྦད་འཁྲུགས་ཏེ་ཨ་ནི་འཕེལ་བ་རྦད་ཞུ་ཆེན་པོ་ཆགས་གཅིག་དེ། འོ་དེ་ཡོང་དུས་ཙམ་པ་རླུང་མཁྲིས་བད་ཀན་དེ་ང་ཚོ་ན་ཚ་ཚང་མ་རླུང་མཁྲིས་བད་ཀན་ལ་བརྟེན་ནས་ཡོང་བསྡད་ཡོད་རེད་བ། ད་ཆ་སྙོམས་པ་ཡིན་ན། ཨ་ནི་གཟུགས་པོ་བདེ་ཐང་ཡོད། ཆ་མ་སྙོམས་དུས་ཙམ་པ་ཨ་ནི་ཅིག་ན་ཚ་ཡོད། འོ་དེ་བཞིན་གྱི་སེམས་མྱོང་དེ་ཚོ་ཡང་ཅིག་སེམས་མྱོང་དེ་ལུས་དང་འབྲེལ་བ་ཅིག་ཆགས་ཀྱི་ཡོད་ན་མྱོང་བ་དེ། འོ་དེ་ཆགས་ཀྱི་ཡོད་ན། འོ་ཨ་ནི་སེམས་མྱོང་དེ་ང་ཚོ་རྟོག་པ་དང་བློ་ལ་འབྲེལ་བ་ཆགས་པ་ད་ཆགས་དེ་སོ་སོ་ཡི་གང་ཡིད་ལ་བྱེད་མ་བྱེད་དེ་ཚོ་ལ་ཆགས་དུས། དེ་ནས་བྱུང་བ་ཡིན་ན་ད་ང་ཚོ་ཐབས་ལམ་གཅིག་ལ་ག་རེ་འདུག་ཟེར་ན། དཔེར་ན་ང་ཚོ་འདི་དུས་རྒྱུན་ནས་འདུག་གནང་གི་ཡོད་རེད་བ། སྤུ་གུ་ཆུང་ཆུང་ཅིག་ཡིན་པ་ཡིན་ན། སྤུ་གུ་ཆུང་ཆུང་ཅིག་ཨ་ནི་དུ་བ་ཅིག་གྲོད་ཁོག་ལྟོགས་ནས་ཡིན་པ་ཡིན་ན་རེད། ཅིག་སོ་སོ་ དཀའ་ངལ་ཅིག་ཡོང་ཅིག་པད་ཞུ་ངུས་ཅིག་པད་ངུས་ཅིག་ངུ་ཐག་མ་ཆད་ཅིག་པད་ཕ་མ་གིས་པད་ཐབས་ཤེས་ག་རེ་བྱས་ན་པད་ཅིག་པད་ངུ་ཡ་དེ་ཙམ་མ་ཤེས་ཅིག་འདུག་ཡོང་དུས། རིགས་གཅིག་གིས་ག་རེ་གནང་གི་རེད་སྤུ་གུ་ལ། ལམ་སང་ཨ་ད་ཕ་གི་དེ་པད་དེ་ཡག་པོ་ཞུ་ཤི་འདུག་ཨ་ཟེར་ནས་བྱིའུ་དེ་ལྟ་ཤོག་ཟེར་ཟེར་སྐད་ག་འདྲས་འདུག་ཡང་ན་སོ་སོ་གི་རྣམ་འགྱུར་དེ་འདྲ་མི་འདྲ་སྐད་འདྲ་མི་འདྲ་ཟེར་ནས་ཨ་ནི་རྣམ་འགྱུར་འདྲ་མི་འདྲ་བྱེད་ཀྱི་འདུག་བྱེད་དུས་ད་སྤུ་གུ་གི་རེད་བ། སེམས་དེ་ཁོ་རང་སྣང་བ་འགྲོ་ས་དེ་ལ་ཡོང་བཅུག་གོ་ར་སྤོ་བཅུག་གོ་ར་བ། ཁོ་དེ་ན་ས་དང་ས་དེ་ལ་མ་བསྡད་པ་ཅིག་སྤོ་བཅུག་ད་འདི་ང་ལ་སྐར་ཆ་ཁ་ཤས་ཅིག་བཞག་ཐུབ་པ་ཡིན་ན། དེ་ནས་དཔེར་ན་ཀླད་པ་ལ་མ་སོན་ན་ཨ་མིག་ད་ལ་ཟེར་མཁན་ཆ་ཅིག་ཡོད་རེད། དེ་ཁམས་ཚིགས་ཀྱི་གཟུགས་དབྱིབས་ཅན་གྱི་ཀླད་པའི་ཆ་ཤས་ཤིག་ཡོད་རེད། ཨ་མིག་ད་ལ་ཟེར་ཡ་དེ། འོ་དེ་ཚོ་ཨ་ནི་ཅིག་གི་དངངས་སྐྲག་དང་ཨ་ནི་ཁོང་ཁྲོ་དང་དེ་ཚོ་མང་པོ་ཅིག་དང་དེ་བྱ་བ་དེ་འབྲེལ་བ་ཆགས་བསྡད་ཡོད་རེད། ད་སྤུ་གུ་ངུས་པའི་སྐབས་ལ་གློག་པར་ཅིག་བརྒྱབ་པ་ཡིན་ན་ཁམས་ཚིགས་ཀླད་པ་ཅིག་ཡོད་རེད་བ། འོ་དེའི་བྱ་བ་དེ་ཞོད་ཤུགས་ཆེན་པོ་འགྲོ་བསྡད་ཡོད་རེད། དཔེ་དང་མེ་འབར་བ་ནང་བཞིན། གལ་སྲིད་དེ་ནས་ཅིག་གི་སྐབས་དེ་ལ་སྤུ་གུ་དེ་ལ་སོ་སོ་སྣང་བ་འགྲོ་ས་གི་ཨ་ཕ་གི་དེ་ཙེ་ཙེ་ཙེ་ཡང་ན་སོ་སོ་སྤུ་གུ་རྣམ་འགྱུར་ཡག་པོ་བསྟན་སྐད་འདྲ་མི་འདྲ་བྱེད་འདུག་བྱེད་ཨ་ནི་སྤུ་གུ་སྣང་བ་ཡང་དེ་སྒང་ལ་འགྲོ་བྱེད་དེ་སྐར་ཆ་ཁ་ཤས་ཤིག་འདུག་བསྡད་བྱེད་འདུག་བྱས་པ་ཡིན་ན། ཀླད་པ་དེ་ཁོ་པད་མེ་འབར་བ་ནང་བཞིན་དེ་འཇམ་འགྲོ་གི་རེད། ཁོ་གང་ཡིན་ཟེར་ན་ཁོ་སྣང་བ་འགྲོ་ས་དེ་ལ་སོ་སོ་ཡིད་དུ་འོང་ས་གི་ཡུལ་ལ་འགྲོ་དུས་ཨ་ནི་དགའ་བོ་ཡོང་གི་རེད་བ། བྱས་ཙང་འདི་དེ་སླེབས་དུས་སྐར་ཆ་ཁ་ཤས་ཅིག་བཞག་པ་ཡིན་ན་ཨ་ནི་མར་འཇམ། ཨ་ནི་འདི་ནས་དུ་རྩེད་མོ་རྩེ་ན་རྩེ་སློབ་སྦྱོང་བྱས་ན་བྱེད་འདུག་དེ་མེད་པ་བྱས་ཏེ་ཨ་ནི་ཕ་གི་དེ་ལྟ་ལྟ་ལ་ཡང་ལམ་སང་པད་ཁོ་ཕ་གི་ལ་གནས་མ་ཐུབ་བྱས། སོ་སོ་ན་ཚ་ཡོང་ས་ཡིན་ན་རེད། གྲོད་ཁོག་ལྟོགས་བསྡད་ཡོད་ན་དེ་སྒང་ལ་འགྲོ་བཞག་པ་ཡིན་ན་ཡང་ངུས་བྱེད་འདུག་བྱས་ཙང་འདི་ཡོང་དུས་ཙམ་པ། ཨ་ལས་ཆ་མ་སྙོམས་པ་དེ་ངོས་བཟུང་དགོས་དེ་གལ་ཆེན་པོ་བྱེད། རེད་བ་ལ། ད་དེ་ལ་བྱ་ར་བྱེད་དགོས་དེ་གལ་ཆེན་པོ་རེད་དོ། ངོས་བཟུང་བའི་ཐོག་ནས་ཐབས་ལམ་དེ། ཁོ་ཨ་ལས་ཁོ་གཞི་རྩའི་གི་ཐབས་ལམ་དེ་ང་ཚོ་དམིགས་པ་སྤོ་ཐུབ་ཀྱི་འདུག་བས། དེ་ལྟ་གོ། དམིགས་པ་སྤོས་ཚར་བའི་གཞུག་གུ་ལ་དེ་ལ་གནས་ཐུབ་འདུག་བས། འདི་གི་ཆེད་དུ་ཨ་ནི་སེམས་གནས་དེ། དེ་སྤེལ་དགོས་དེ་འདིར་ད་དེ་བྱས་པ་ཡིན་ན་ཁ་ཡོད་ལག་ཡོད་ཀྱི་ག་དུས་ཡིན་ན་བེད་སྤྱོད་བཏང་བྱེད་ཆོག་གི་རེད། ང་ཚོ་གི་སྤུ་གུ་ཡིན་ན་ག་དུས་ཡིན་ན་བེད་སྤྱོད་བྱེད་ཆོག་པ་དེ་ཡོང་གི་རེད། བྱས་ཙང་འདི་ཡིན་དུས་འདིའི་རིགས་དེ་ཕྱོགས་གཅིག་ནས་ཅིག་ད་དེ་ཁོ་དེ་ཞེ་དྲག་ཆོ་མེད་མཁན་བཟོ་རེད་དེ། ཁ་ཡོད་ལག་ཡོད་ཀྱི་ཐོག་ནས་བསམ་བློ་བཏང་བ་ཡིན་ན་ཞེ་དྲག་གི་ཕན་ཐོགས་ཆེན་པོ། བ་དེ་ང་ཚོ་དེ་ལྟ་བ་དང་འདི་ཚོ་གི་ནས་བ་དེ། རྒྱ་ཐག་ཆོད་ཅིག་བཤད་བྱས་སོ་སོ་རྒྱུད་ལ་སྦྱར་བྱས་འདུག་བྱས་དེ་དུས་ཙམ་པ་འདི་མ་བྱུང་བ་ཡིན་ན་ཁོ་ཕན་ཐོགས་ཁོ་གལ་ཡོད་མ་རེད་བ། བྱས་ཙང་འདི་ཡིན་དུས་ལྷག་པར་དུ་ཅིག་སྤུ་གུ་ཆུང་ཆུང་དང་ཨ་ནི་ཅིག་ཉམས་ལེན་པ་ཚོ་གནས་ཚུལ་ལོགས་ཀ་རེད། ད་ཉམས་ལེན་པ་ཚོ་ཁོ་རྒྱ་ཆེ་ས་ནས་བྱེད་ཡ་ཡོད་རེད། འདི་མ་ཡིན་མཁན་དེ་ཚོ་ལ་ཡང་ཁོ་རང་ཚོ་གི་ཚེ་ལ་དཔག་པའི་ཐབས་ལམ་ཅིག་སྤྲད་དགོས་དེ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། སུ་ཅི་ཞིག་ཟེར་བ་ར། ལགས་སོ་རྒན། ང་ཚོ་ད་ལྟ་སྡེ་ཚན་འདི་གི་ཨ་ནི་དོ་སྣང་གསར་པ་ག་རེ་བྱུང་འདུག་ཟེར་ན། སིའི་སློབ་གསོའི་ཨ་ནི་མ་སློབ་སྟོན་པ་རྣམ་པས་ག་དུས་ཡིན་ན་ཡང་ཚོགས་ཐེངས་ལ་ཨ་ནི་ང་ཚོ་སྔོན་འགྲོའི་རྒྱུས་ལོན་བྱེད་པ་དེ་ཨ་ནི་ཏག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 ་བྱེད་ཀྱི་ཡོད་པ་དེ་ཨ་ནི་དོ་སྣང་གསར་པ་བྱུང་སོང་ཟེར། ད་ག་དུས་ཡིན་ན་ཡང་ཨ་ནི་སྔོན་འགྲོའི་རྒྱུས་ལོན་གནང་གི་ཡོད་པ་རེད། དེ་ནང་བཞིན་ཡང་ཨ་ནི་སློབ་ཕྲུག་དང་དགེ་རྒན་གྱི་ཤེས་རིག་ཉིན་རེ་ཟེར་གྱི་འདུག་ར། ཨོ་དེ་ཨ་ནི་དུས་སུ་གནང་གི་ཡོད་པ་དེ་ཨ་ནི་དུས་སུ་ཧ་གོ་གསར་པ་ཅིག་ཨ་ནི་དུས་སུ་དོ་སྣང་བྱུང་སོང་། དེ་ནང་བཞིན་གྱི་ད་གལ་ཆེ་ཤོས་དེ་ཨ་ནི་རྩ་བ་ཆེ་ཤོས་དེ་ཨ་ནི་སྙིང་རྗེ་གི་ཐོག་ནས་མ་རེད་བ། དུས་སུ་སིའི་སློབ་གསོའི་ཤེས་ཡོན་དེ་ཨ་ནི་ངོ་སྤྲོད་གནང་གི་ཡོད་པ་དེ་ཨ་ནི་དུས་སུ་མཁྱེན་སོང་གསུང་གི་འདུག་ར། ང་ཚོ་སྡེ་ཚན་ནང་། ད་དེའི་ནང་ལོགས་ལ་ང་ཚོ་ལ་ད་བློ་ལ་ཐད་ཤོས་ག་རེ་བྱུང་སོང་ཟེར་ན་ཁྲིད་ཐབས་དེ། ཁྲིད་ཐབས་དེ་ག་རེ་རེད་ཟེར་ན་བྱེད་སྒོ་མང་པོ་ཞེ་པོ་ཅིག་སྤེལ་གནང་གི་འདུག་ད་དེ་བྱེད་སྒོ་དེ་ག་རེ་ཟེར་ན་གལ་ཆེན་པོ་ཞེ་པོ་ཅིག་མཐོང་སོང་ཟེར་རྒན་ལགས་ཚང་མས་གསུང་གི་འདུག་ག་རེ་ཟེར་ན་ང་ཚོ་སློབ་གྲྭ་ཕྲུ་གུ་ཆུང་ཆུང་ཞེ་པོ་ཅིག་ལ་མར་ཁྲིད་དགོས་ཀྱི་རེད། དམར་ཁྲིད་ཞེ་པོ་ཅིག་བྱེད་དགོས་པ་སོང་ཙང་ཨ་ནི་ད་ལྟ་དེ་བྱེད་སྒོ་མང་པོ་ཅིག་གནང་གི་འདུག་དེ་ཚོ་ཨ་ནི་ཕྲུ་གུ་ཆུང་ཆུང་ལ་ཕན་ཐོགས་ཆེན་པོ་ཞེ་པོ་ཅིག་ཡོང་ས་རེད། དེ་ཡི་བློ་ལ་ཨ་ནི་ཐད་པོ་ཞེ་པོ་བྱུང་སོང་གསུང་གི་འདུག་ད་དྲི་བ་དེ་ཨ་ནི། ང་ཚོ་ད་ལྟ་ནང་པ་སངས་རྒྱས་པའི་གི་ཆོས་སྒང་ལ་བཤད་ཀྱི་ཡིན་ན། རྒྱུ་འབྲས་མན་ངག་བདུན་གྱི་སྒང་ལ་བཤད་ཡོང་དུས་མ་ཤེས་དྲིན་དྲན། མ་ཤེས་པ་དྲིན་དྲན་པ་ཡང་བྱམས་པ་སྙིང་རྗེ་ལྷག་བསམ་ལ་མ་སླེབས་ཀྱི་ཡོད་རེད། སོང་ཙང་ད་ལྟ་དེ་ནི་མ་རེད། སློབ་སྟོན་གནང་བསྡད་དུས་སྐབས་སུ་བྱམས་པ་དང་སྙིང་རྗེ་གཉིས་དེ་འདུག་སེ་མ་རེད། ཨ་ནི་སྤྲད་དེ་འགྲོ་རྒྱུ་ཅིག་ཨ་ནི་ཚོར་བ་ཅིག་སླེབས་ཀྱི་འདུག་བྱམས་པ་ཡིན་ན་བདེ་བ་དང་འཕྲད་འདོད་ཀྱི་རྣམ་པ་ཅན་དང་། སྙིང་རྗེ་ཡིན་ན་སྡུག་བསྔལ་དང་བྲལ་འདོད་ཀྱི་རྣམ་པ་ཅན་ཅིག་ཡོང་གི་ཡོད་རེད། དེ་སོང་ཙང་ཨ་ནི་དེ་གཉིས་ལ་གང་ལ་མ་གྲོས་དུས་ནས་སྙིང་རྗེ་དང་བྱམས་པ་ལ་ནི་མ་དུས་སུ་ཨ་ནི་གྲོས་བྱ་བའི་ཚོར་སྣང་ཅིག་ཨ་ནི་བྱུང་། དེ་ག་འདྲ་བྱས་ནས་ལས་ཀྱི་ན་འོ་ལ་དོན་དུ་བྱ་འོང་དུས་ཡང་ཨ་ནི་གཞན་གྱི་བདེ་སྡུག་བཅོས་མིན་གྱི་ཨ་ནི་ཐར་ཐབས་ལ་ལབ་ད། ཐར་ཐབས་ལ་འོང་དུས་བདེ་སྡུག་ལབ་དུས་ད་བདེ་སྡུག་དེ་རྒན་ལགས་ཁ་སང་ཨ་ནི་འདུག་སེ་ཏོག་ཙམ་འཁྲུལ་བཞག་ཨ་ནི་དེ་མ་འཐེན་དགོས་ཀྱི་འདུག་གསུངས་སོང་། ད་ཡིན་ནི་ཨ་ནི་ད་ལྟ་དེའི་འོག་ལ་ད་ལྟ་ཡ་གི་དེ་གང་ལ་ཨ་ནི་སྙིང་རྗེ་དང་བྱམས་པ་ལ་ནི་ཨ་ནི་འདུག་སེ་བྱ་ཡ་དེ་ཨ་ནི་སྙིང་རྗེ་གཅིག་པུ་བཞག་ན་ཨ་ཡིན་ག་འདྲས་ཡོང་གི་ཡོད་ན་ཟེར་དེ་དྲི་བ་གཅིག་བྱས། ཨ་ནི་ཁ་སང་ང་ཚོ་སློབ་ཚན་དང་པོ་མ་ཁྲིད་ཡོང་དུས་སྐབས་སུ་ཨ་ནི་སློབ་གྲྭ་ཁག་ང་ཚོ་ནོར་ཡིན་ན་ཧ་གོ་མ་སོང་། 1000་ཙམ་ཙམ་དེ་ལ་སི་ཤེས་ཡོན་ལ་ཨ་ནི་སློབ་སྦྱོང་བྱེད་མཁན་སློབ་གྲྭ་1000་ཙམ་ཅིག་དང་སློབ་མ་100000་ཅིག་ཨ་ནི་དེ་འདྲའི་སི་ཤེས་ཡོན་ལ་ལག་བསྟར་བྱེད་མཁན་དེ་འདྲའི་ཡོད་གསུངས་སོང་ར། དེ་གལ་སྲིད་ཡིན་ན་ཨ་ནི་ང་ཚོ་སི་ཤེས་ཡོན་གྱི་ཨ་ནི་དུས་སུ་མ་ར་གསར་གཏོད་གནང་མཁན་དེ་སྐྱབས་མགོན་རིན་པོ་ཆེ་ཆགས་ཀྱི་ཡོད་རེད། སོང་ཙང་སློབ་མ་100000་གི་ནང་ལོགས་ལ་ཨ་ནི་ཚང་མ་གི་ཨ་ནི་རྒྱལ་བ་རིན་པོ་ཆེ་གི་ཨ་ནི་སློབ་སྟོན་གནང་རྗེས་དུ་དུས་སུ་མ་ར་ང་ཚོ་ལུང་དྲངས་པ་ནང་བཞིན་གྱི་ཨ་ནི་དུས་སུ་ལག་བསྟར་གནང་ཡ་ལ་དཀའ་ལས་ཡོད་ན་མེད་ན་ཟེར། འོ་དེ་དྲི་བ་གཉིས་དེ་ཨ་ནི་ཅིག་ཞུ་ཡ་ཡིན། ཐུགས་རྗེ་གནང་། ག་རེ་ལ་དཀའ་ལས་ཡོད་ན། ང་ཚོ་ད་ལྟ་སློབ་སྟོན་པ་ད་ག་རེ་ཟེར་དགོས་རེད། སི་ཤེས་ཡོན་དེ་ཨ་ནི་གོང་ས་མཆོག་གི་ད་སློབ་སྟོན་པ་གསར་གཏོད་ལོ་ཆགས་དེ་རེད། འོ་ད་དེ་སློབ་གྲྭ་སློབ་ཕྲུག་གི་ཨ་ནི་100000་ཙམ་གི་ཨ་ནི་དེ་ལ་མ་སློབ་སྟོན་གནང་འོང་དུས་གོང་ས་མཆོག་གི་ཨ་ནི་གསུང་དེ་མ་ལུང་འདྲེན་གནང་སོང་ན་ཁོ་ཚོ་གི་ཨ་ནི་བློ་ལ་འཐད་པ་དང་མ་འཐད་པ་དེ་འདྲས་ཡོང་གི་ཡོད་ན་ཟེར། འོ་དེ་བཀའ་འདྲི་ཅིག་ཞུ་ཡ་ཡིན། ལགས་ལགས་སོ་ལགས་སོ། ཐུགས་རྗེ་ཆེ་གནང་། ད་དེ་དཔེ་དེ་དྲི་བ་དེ་ཚོ་ཞེ་དྲག་ཡག་པོ་རེད་ཤག་བྱམས་བརྩེ་ཟེར་གྱི་ཡོད་རེད་བ་ལ། བྱམས་བརྩེ། བྱམས་བརྩེ་དེ་སྤྱིར་བཏང་ནས་ཨ་ལེགས་ཅེ་བྱམས་པ་དང་བརྩེ་བ་སྤྱིར་བཏང་བྱམས་པ་དང་ད་སྙིང་རྗེ་དབྱེ་བ་ཕྱེ་དགོས་རེད་དེ། ཐ་སྙད་བེད་སྤྱོད་བཏང་དུས་མང་པོ་ཅིག་ལ་སྙིང་རྗེ་ལ་བྱམས་བརྩེ་ཞེས་བྱེད་དུས། ཁ་ཤས་དེ་ལ་བྱམས་བརྩེ་ཞེས་བྱེད་བེད་སྤྱོད་དེ་ཡོང་གི་རེད་ལ། ད་གང་ལྟར་བྱམས་པ་ཟེར་བྱམས་པ་གསུམ་ཟེར་ཡོད་རེད་བ་ལ། བྱམས་པ་ཁ་ཁ་ཟེར་ཡོད་རེད། མི་འདྲ་བ། བྱམས་པ་མི་འདྲ་བ་ག་ཚོད་ཡོད་རེད། ལའོ་ལ། བྱམས་པ་ཁོ་རང་ཁོ་རང་སྤྱིར་རང་གཅིག་ཅིག་རེད་པས། བྱམས་པ་དེ་རིགས་མི་འདྲ་ཁ་ཤས་ཅིག་ཡོད་རེད་པས། རེད། བྱས་ཙང་བྱམས་པ་ལ་དེ་ཡིད་འོང་གི་བྱམས་པ། ཨ་ནི་དེ་རེད་བ། ད་ག་ནང་བཞིན་ཨ་ནི་བདེ་བ་འཕྲད་འདོད་ཀྱི་བྱམས་པ། ཨ་ནི་ད་ག་ནང་བཞིན་བྱམས་པ་ཆེན་པོ་ཞེས་བྱས་འདུག་ཡོང་གི་ཡོད་རེད་བ། བྱས་ཙང་དེ་ཡིན་དུས་ཙམ་པ། རྒྱུ་འབྲས་མན་ངག་བདུན་གྱི་ནང་ལ་བྱམས་པ་ཟེར་དེ་ཡིད་འོང་གི་བྱམས་པ་རེད། ལམ་རིམ་ཆེན་པོ་ནང་ལ་དེ་གསལ་པོ་གསུངས་ཡོད་རེད། ཡང་དེ་བྱམས་པ་ཟེར་དེ་རེད་བ། དེ་ག་འདི་དེ་མ་ཤེས་དྲིན་དྲན་ནི་ཅིག་བྱུང་ཡ་གི་བྱམས་པ་དེ་ལ་དམིགས་པ་རྐྱང་དང་ལོགས་ལོགས་ཀ་གས་ཡོད་མ་རེད། ཡིད་འོང་གི་བྱམས་པ་དེ་ལ་ལ། ཚད་མེད་བཞི་ལ་རེད་ལ་རེད། ད་ལམ་རིམ་ཆེན་མོ་ནང་ལ་ད་ལྟ་དེ་ཆོས་ལགས་ཀྱིས་དེ་གི་དེ་གསུངས་རེད་བ་ལ། ད་ལྟ་དེ་རྒྱུ་འབྲས་མན་ངག་བདུན་གྱི་འདུག་སླེབས་ཡོང་དུས་ཙམ་པ་བྱམས་པ་འདུག་ག་ལ། དེ་བྱམས་པ་དེ་ཡིད་འོང་གི་བྱམས་པ་བཞག་དགོས་པ་རེད། དེ་ཨ་ནི་དེ་བྱམས་པ་དེ་བདེ་བ་དང་འཕྲད་འདོད་ཀྱི་བྱམས་པ་དང་སྙིང་རྗེ་ལ་ཨ་ནི་གོ་རིམ་ལ་ངེས་པ་མེད་གསུངས་ཡོད་རེད། དེ་སྤྱིར་བཏང་ད་དེ་ཉམས་ལེན་བསྐྱངས་ཡོང་དུས་ཙམ་པ། བདེ་བ་དང་འཕྲད་འདོད་ཀྱི་བྱམས་པ་དེ་བསྐྱངས་སྟངས་དེ་སྔོན་ལ་སླེབས་ཡོད་རེད་དེ། ཡིན་ན་དེ་སྐྱེས་ཡོང་དུས་ཙམ་པ་བྱམས་པ་དང་སྙིང་རྗེ་དེ་བདེ་བ་དང་འཕྲད་འདོད་ཀྱི་བྱམས་པ་དང་སྙིང་རྗེ་ལ་གོ་རིམ་ངེས་དུ་སྔོན་ལ་གང་གི་གོ་རིམ་ཡོད་མ་རེད། གང་ཡིན་ཟེར་ན། ཡིད་འོང་གི་བྱམས་པ་དེ་རྩལ་འདོན་བྱས་ནས་སྒྲུབ་བྱེད་རེད་བ། དེ་གི་ངས་ཞུས་ཡིན་པ་དེ། སྙིང་རྗེ་དེ་ཚོ། གཞན་དོན་དོན་གཉེར་གྱི་བློ་སྐྱེ་ཡོང་དུས་ཙམ་པ་རྩ་བ་དེ་སྙིང་རྗེ། སྙིང་རྗེ་ཆེན་པོ་དེ་སྒྲུབ་དགོས་ཀྱི་རེད། འོ་དེ་སྒྲུབ་པ་ལ་གཞི། གཞན་དོན་དོན་གཉེར་སྐྱེ་བའི་གཞི་དེ་ལ་ཨ་ནི་ཀུན་ལ་སྙོམས་པའི་སེམས་བསྒོམ་པ་དང་། ཨ་ནི་ཐམས་ཅད་ཡིད་འོང་གི་རྣམ་ཅན། ཐམས་ཅད་ཡིད་འོང་གི་རྣམ་ཅན་དུ་བསྒོམ་པ། དེ་ཙང་ཡིད་འོང་གི་བྱམས་པ་སྐྱེ་ཟེར་དེ་ཐམས་ཅད་ཡིད་འོང་གི་བྱམས་པ་དེ་རེད། དེ་གསུངས་བྱ་རེད་བ། ད་དེ་ལ་དམིགས་རྣམ་སྐྱོང་སྟངས་ཟུར་དུ་གལ་ཡོད་མ་རེད་དེ། དྲིན་དྲན་དྲིན་གཟོ་སླེབས་ཡོང་དུས་ཙམ་པ་ཨ་ནི་གཞན་ལ་གཅེས་ཤིང་ཕངས་པའི་བློ་ཡོང་བ་དེ་ཡིད་དུ་འོང་བའི་བྱམས་པ་དེ་དེ་རེད། ད་བྱམས་པ་དེ་གཞན་བདེ་བ་དང་ལྡན་ན་སྙམ་པ་ཞིག་ཡོང་བ་དེ། སོ་སོའི་ཨ་ལས་ཡིད་འོང་གི་བྱམས་པ་ཡོད་པའི་སྟེང་ལ། ཡིད་འོང་གི་བྱམས་པ་ཡོད་ན་མི་གང་དང་གང་ལ་སོ་སོའི་ཡིད་དུ་འོང་བ་གི་ཚོར་བ་ཡོད་ན། ཨ་ནི་དེ་ལ་ད་བདེ་བས་ཕོངས་པ་མཐོང་བ་ཡིན་ན་བདེ་བ་དང་ལྡན་ན་ཅི་མ་རུང་། བདེ་བ་དང་ལྡན་པར་གྱུར་ཅིག་ བདེ་བ་དང་ལྡན་པར་བདག་གིས་བྱ་ཞེས་ད་གང་ཅི་རིམ་པ་མ་སོང་ན་ཁོ་རིམ་པ་མཐོ་དམན་སླེབས་ཡོང་གི་རེད། ད་ག་ནང་བཞིན་ཨ་ནི་ཡིད་འོང་གི་བྱམས་པ་ཡོད་པ་ཡིན་ན་ད་གང་ཅི་ཁོ་ཕར་དོ་སྣང་སྤྲད་ས་དེ་བདེ་བས་ཕོངས་པ་དེ་ལ་རེད་ཐོག་ནས་བལྟ་བ་ཡིན་ན་བྱམས་པ་ཡོང་གི་རེད། སྡུག་བསྔལ་གྱིས་མནར་བའི་ཐོག་ནས་བལྟ་བ་ཡིན་ན་སྙིང་རྗེ་ཡོང་གི་རེད། སྡུག་བསྔལ་དང་བྲལ་འདོད། བྱས་ཙང་འདི་ལ་གོ་རིམ་ངེས་པ་མེད་གསུང་ཡ་འདི་དེ་རེད། ད་བྱས་ཙང་དེ་སྙིང་རྗེ་ལ་ད་སྙིང་རྗེ་ཟེར་ན་འགྲིག་པ་རེད། མཚམས་མཚམས་བྱམས་བརྩེ་ད་བསྒྱུར་ཡ་དེ་ཐ་སྙད་དེ་ཁོ་བྱས་ཙང་བསྒྱུར་མཁན་ཚོས་ཀྱིས་མཚམས་མཚམས་སྙིང་རྗེ་ལ་བྱམས་བརྩེ་བསྒྱུར་བཞག་པ་དེ་ནས་ཡོང་གི་རེད། ད་དེ་མ་གཏོགས་རྩ་བའི་བྱམས་པ་དང་སྙིང་རྗེ་དེ། སིལ་ལ་ནིང་དང་དེ་ཚོའི་ནང་ལ་ཡིན་པ་ཡིན་ན་རེད། ང་ཚོའི་བྱམས་བརྩེ་སྒོམ་སྒྲུབ་དང་དེ་ཚོའི་ནང་ལ་བྱེད་དུས་ཙམ་པ་གནས་ཚུལ་ད་དེ་རྩལ་འདོན་བྱས་ནས་སྒོམ་ཡ་དེ་ཡིད་འོང་གི་བྱམས་པ་ཡོང་ཡ་གི་ཐབས་ཤེས་བྱེད། ཧོ་དེ་སྒང་དེ་ལ་ཨ་ནི་བདེ་བས་ཕོངས་ཚུལ་བསམ་བློ་ཐོག་ལ་བཏང་བ་ཡིན་ན་བྱམས་པ་ཡོང་ཡ་དང་། ཨ་ནི་སྡུག་བསྔལ་གྱིས་མནར་ཚུལ། སྡུག་བསྔལ་དེ་ལ་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ། ཧོ་དེ་ལ་རྦད་དེ་སྙིང་རྗེ་ལ་མང་པོ་ཡོང་ཡ། ད་ང་སེམས་ཅན་ཙམ་ལ་དམིགས་པ་ཆོས་ལ་དམིགས་པ་ནི་དམིགས་མེད་པ་དམིགས་པའི་སྙིང་རྗེ་ཡོང་དགོས་པ། དེ་ཚོ་ཚང་མ་ཡོང་ས་ག་བ་ནས་ཡོང་དགོས། དེ་ཚོ་གསུམ་གྱི་ཁྱད་པར་ད་ང་ཚོ་ཁོ་མཚན་ཉིད་བཞག་ན་ད་བཞག་ཡོད་རེད་བ། དེ་སྙིང་རྗེ་གསུམ་གྱི་ཁྱད་པར་ག་འདྲས་བཞག་གནང་དགོས་པ། ད་སོ་སོ་ལ་ཡོང་དེ་ཅིག་ཚོར་བ་དེ་ཡོང་བ་ཡིན་ན་རེད་བ། སེམས་ཅན་ཙམ་ལ་དམིགས་པ། ཆོས་ལ་དམིགས་པ། དམིགས་མེད་ལ་དམིགས་པ་ཟེར་ཡོང་དགོས་ས་དེ། ག་བ་ནས་ཡོང་བ་རེད། སྙིང་རྗེ་ཆེན་པོའི་རྒྱུ་མཚན་གྱི་ཕྲ་རགས། སྙིང་རྗེ་ཆེན་པོའི་རྒྱུ་མཚན་ཆེན་པོ། སྙིང་རྗེ་ཆེན་པོ་སྐྱེ་བའི་རྒྱུ་མཚན་གྱི་ཕྲ་རགས། ཨོ། ད་རྒྱུ་མཚན་དང་འབྲེལ་ན་ཟེར་ན་འགྲིག་གི་འདུག་དེ་ཡིན་ན་ཡང་ཡོང་ས་གཙོ་བོ་དེ་ཕར་ཕྱོགས་སྡུག་བསྔལ་སྙིང་རྗེ་སྐྱེ་ཡ་དེ་རེད་བ། སྙིང་རྗེ་ཡོང་ཡ་དེ་ཕར་ཕྱོགས་སོ་སོ། ཡིད་དུ་འོང་བའི་ཡུལ་དེ་ལ་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ། མནར་ཚུལ་དེ་མཐོང་དགོས་རེད་བ། མནར་ཚུལ་དེ་ལ་སྡུག་བསྔལ་རྒྱུ་དེ་ལ་ང་ཚོ་ཅིག་གྲོད་ཁོག་ན་བསྡད་པ་ཟེར་བ་དང་མགོ་ན་བསྡད་པ་ཟེར་བ་དང་ཁ་ལག་མ་རག་བྱས་ཨ་ནི་ཕྱི་ཐོག་འདི་ཚོ་གཅིག་རེད། སྡུག་བསྔལ་ཙམ་ཞིག་མར་གཏིང་ལ་འགྲོ་བ་ཡིན་ན་སྡུག་བསྔལ་མང་པོ་ཡོང་ཡ་དེ་རྟག་འཛིན་དང་དེ་ཚོ་གི་དབང་གིས་ཡོང་བསྡད་ཀྱི་ཡོད་པ། འོ་ད་ག་ནང་བཞིན་བདེན་འཛིན་གྱི་ཐ་མ་ཐ་མ་དེ་ལ་རྒྱུ་བདེན་འཛིན་གྱི་དབང་དུ་སོང་བསྡད་པ་ཡིན་ན་ཨ་ནི་ཅིག་སྡུག་བསྔལ་ཡོང་གི་ཡོད་པ། ད་དེ་ཚོའི་བདེན་འཛིན་དེ་ཨ་ནི་སྡུག་བསྔལ་གྱི་རྒྱུ་ཡིན་པ་ངོ་ཤེས་པའི་ཐོག་ནས་ད་བདག་མེད་པ་རྟོགས་པ་ཡིན་ན་བདེན་འཛིན་དེ་གིས་ག་འདྲས་ཅིག་གིས་ཅིག་གི་ཕར་ཕྱོགས་སོ་སོ་གཅེས་ཤིང་ཕངས་པའི་ཡུལ་དེ་ཚོ་ལ་ད་སྡུག་བསྔལ་ཡོང་བ་ཧ་གོ་དུས་ད་དེ་ལ་དཔེ་སེམས་གཏིང་ནས་ད་ཁོ་འདི་དང་འབྲེལ་བ་ཡོང་གི་ཡོད་རེད་བ། བྱས་ཙང་འདི་ཚོ་ལ་ནི་གཏོང་རྒྱུ་དེ་ད་ག་ནང་བཞིན་དེ་རིང་ཁ་སང་གི་སྤྱི་ཚོགས་ནང་ལ་ཆ་བཞག་པ་ཡིན་ན། ང་ཚོ་འདྲ་ཆགས་ཆགས་བཤད་བྱས་འདུག་ད་ལྟ་བྱམས་སྙིང་རྗེ་དང་ང་ཚོ་ཐེག་པ་ཆེན་པོ་ཡིན་ཟེར་བྱས་འདུག་ཟེར་བསྡད་ཡོད་རེད། ཁ་ཡོད་ལག་ཡོད་ཀྱི་ལག་ལེན་བསྟར་ཡོང་དུས་ཙམ་པ་སྤྱི་ཚོགས་ནང་ལོགས་ལ་རྣམ་པ་ཚོ་ཁོར་ཡུག་ལ་རེད་བ། ཁོར་ཡུག་སྲུང་སྐྱོབ་ཆེད་དུ་ཁོར་ཡུག་དེ་གོ་ལའི་དྲོད་ཚད་ལ་སོགས་པ་ཁོར་ཡུག་དེ་ཨ་ནི་ཅིག་གནོད་སྐྱོན་མ་ཡོང་ལ་ང་ཚོ་ལག་ལེན་ལ་ག་ཚད་ག་རེ་ཡོང་གི་འདུག་ལག་ལེན་ལ་ག་ཚད་བསྟར་ཐུབ་འདུག་རེད་བ། ཁོར་ཡུག་དེ་ཅིག་བཟང་པོ་ཅིག་མ་བྱུང་བ་ཡིན་ན་གོ་ལའི་དྲོད་ཚད་འཕར་བ་དང་དེ་ཚོ་བྱུང་བ་ཡིན་ན་མི་དང་སེམས་ཅན་ག་ཚད་གནོད་སྐྱོན་ཡོང་ས་རེད། ད་དེ་རེད་བ། ད་ཅིག་ཨ་ལས་སེམས་ཅན་ཐམས་ཅད་ལ་མི་ལབ་ན་མ་ལབ་ན་ཅིག་འཛམ་གླིང་ཆུང་ཆུང་འདི་སྒང་གི་མི་གཅིག་པོ་ལ་ལབ་པ་ཡིན་ན་ད་སྐུ་མདུན་གྱིས་ཨ་ལས་ཁོ་འགྲོ་བ་མི་གཅིག་གྱུར་གྱི་མི་ལ་ཨ་ལས་དཔེ་ཆ་བཞག་པ་ཡིན་ན་ང་ཚོས་ཁོ་ཚོ་ལ་གཅེས་ཤིང་ཕངས་པའི་བློ་བྱུང་བ་ཡིན་ན། ཁོར་ཡུག་གནོད་འཚེ་རེད་བ། ད་དྲོད་ཚད་འཕར་བ་དང་དེ་ཚོ་ཡོང་དུས་ཁོ་ཚོ་ལ་དཀའ་ངལ་ག་ཚད་འཕྲད་ཡོང་གི་རེད། ཨ་ལས་ད་ལྟ་ཆ་བཞག་པ་ཡིན་ན་ཡང་ཆར་པ་མེད་ས་ལ་དཔེ་ཆར་པ་ཞེ་པོ་བཏང་ནས་དཀའ་ངལ་ག་ཚད་འཕྲད་ཡོང་གི་རེད། ཆར་པ་ཡོད་ས་ལ་དཔེ་ཆར་པ་མ་བྱུང་བྱས་ཐན་པ་ཐེབས་ནས་མི་མང་པོ་ཅིག་དཔེ་ས་ཆ་གཞན་པ་ལ་སྤོས་འགྲོ། ད་climate refugee ཟེར་ནས་སྐྱབས་བཅོལ་དེ་རེད་བ། ད་གནམ་གཤིས་ལ་བརྟེན་པའི་སྐྱབས་བཅོལ་ཟེར་དུས་སོ་སོ་ས་ཆ་ཡོད་ས་ལ་བསྡད་མ་ཐུབ་ནས་གཞན་པ་འགྲོ་དགོས་ཡ་དེ་ནས་ཡོང་གི་འདུག་བ། བྱས་ཙང་འདི་ནས་ཀྱི་ཁོར་ཡུག་དེ་ཡག་པོ་ཅིག་མ་བྱུང་བ་ཡིན་ན། ད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་ཟེར་དེ་རྒྱུ་རེད་བ། གོ་ལའི་དྲོད་ཚད་འཕར་ཡ་དེ་སྡུག་བསྔལ་གྱི་རྒྱུ་རེད་དོ། ད་དེ་ཡིན་པ་ཡིན་ན། སྡུག་བསྔལ་གྱི་རྒྱུ་ཡིན་པ་ཡིན་ན། ཨ་ནི་འགྲོ་བ་མི་ལ་བརྩེ་སེམས་ཡོད་པ་ཡིན་ན། གཅེས་ཤིང་ཕངས་པའི་བློ་ཡོད་པ་ཡིན་ན། ད་ང་ཚོ་དཀོན་མཆོག་ག་རེ་དགེ་བ་ག་རེ་བཏང་དགོས་ཀྱི་འདུག་ དེ་དེ་སྙིང་རྗེ་ཆེ་བ་རེད་འགྲིག་གི་འདུག་གས། ཕ་གི་ཅིག་སྡུག་བསྔལ་ད་རྒྱུ་གོ་ལའི་དྲོད་ཚད་འཕར་བ་དང་ཁོར་ཡུག་གི་དུག་རྫས་ལ་སོགས་པ་དེ་ནས་ཀྱི་ཐོག་ནས་ད་ཅིག་འགྲོ་བ་མིའི་འཚོ་བ་ལ་དཀའ་ངལ་ཡོང་གི་ཡོད་པ། དཀའ་ངལ་དེ་ཡོང་གི་ཡོད་པ་དེ་དཀའ་ངལ་དེ་དང་བྲལ་བར་བྱ་དགོས་ཡིན་ན། བདག་གིས་བྱ་ཟེར་ནས་སོ་སོས་ག་རེ་བཏང་གི་ཡིན་པ། ཆུ་འཐུང་བྱས་ཆུ་བོ་ཏལ་བར་དུ་ག་ཚོད་བྱུང་ན་འཐུང་བྱས་ཕར་གཡུག་བྱས་དུ་བཞག་གནང་གི་ཡིན་པས། ཆུ་བོ་ཏལ་འཐུང་མི་དགོས་པ་བྱས་བྱས་ཟེར་བ་འགྱིག་བེད་སྤྱོད་བཏང་མི་དགོས་པ་ཐབས་ཤེས་གནང་གི་ཡིན་པས། ཨ་ལས་ཤ་ས། ངས་ཤ་གི་དཔེ་མཚོན་ཞིག་ཞུ། བྱམས་པ་དང་སྙིང་རྗེ་དངོས་གནས་ཅིག་ཡོང་གི་ཡོད་ན། དེ་དང་མཉམ་དུ་རེད་བ། ད་གང་ཅི་དེ་ང་ཚོ་དེ་རྣམ་དཔྱོད་དེ་དགོས་ཡ་དེ་གལ་ཆེན་པོ་དེ་རེད་བ། གང་ལྟར་དེ་སྙིང་རྗེ་དང་དེ་ཚོ་དེ་དཔྱད་སྒོམ་ཡིན་གསུང་ཡ་དེ་དེ་རེད་བ་ལ། དཔྱད་སྒོམ་དེ་ལས་དེ་དམ་པ་ཕྱོགས་གཅིག་ནས་དེ་ག་གཅེས་ཤིང་ཕངས་པ་ཡོང་ཡ་གི་ཆེད་དུ་རྟེན་འབྲེལ་དང་དེ་གཅིག་གྱུར་གྱི་ཐོག་ནས་དེ་ཡོང་དགོས་པ་རེད། ཕྱོགས་གཅིག་ནས་ཕ་གིའི་མནར་ཚུལ་དེ་ཤེས་དགོས་རེད་བ། སྡུག་བསྔལ་གྱི་མནར་ཚུལ་ག་རེ་གི་དཀའ་ངལ་ག་རེ་གི་ཐོག་ནས་ཡོང་གི་འདུག་འགྲོ་བ་མི་ལ། ད་དེ་སླེབས་ཡོང་དུས་ཙམ་པ། གནས་ཚུལ་ཧ་མ་གོ་ན་ད་ག་རང་རེད་བ། ཧ་གོ་བ་ཡིན་ན་དཔེར་ན། བློ་གི་དེ་ཡོང་བ་རེད། ག་རེ་ཟེར་ན་དཔེར་ན་ཤ་ལ་ཆ་བཞག་པ་ཡིན་ན་ད་བ་ཕྱུགས་ཀྱི་ཤ་དང་དེ་ཚོ་ཆ་བཞག་པ་ཡིན་ན་ད་རྒྱ་གར་ནང་ལ་ག་འདྲ་ཡིན་ན་ངས་མི་ཤེས་ད། ཨ་རི་དང་དེ་ཚོ་ཆ་བཞག་པ་ཡིན་ན། པད་ཤ་དེ་པད་ཞེ་མང་པོ་ཟ་གི་ཡོད་རེད་བ་མི་ཚོ་གིས། ད་ཤ་ཟ་ཡོང་དུས་ཙམ་པ་བ་ཕྱུགས་མང་པོ་གསོ་གི་ཡོད་རེད་བ། པད་མི་ཚོ་ད་མི་ཚང་སྒེར་པ་སོ་སོ་གིས་བ་ཕྱུགས་གཅིག་གཉིས་གསོ་དེ་ནས་མ་རེད་ད། བ་ཕྱུགས་ཁོ་རང་ཨེ་ནི་མལ་ཕཱམ་ཟེར་ནས་པད་བ་ཕྱུགས་ཁོ་རང་ཞེ་པད་ད་ཁྲི་ཕྲག་འབུམ་ཕྲག་ཅིག་དེ་ནས་དེ་གསོ་གི་ཡོད་རེད་བ་ལ། བྱས་ཙང་དེ་ཡོང་དུས་ཙམ་པ་བ་ཕྱུགས་ལ་ཁ་ལག་ག་རེ་སྤྲད་དགོས་རེད། ཁོ་ཚོ་རང་བྱུང་གི་རྩྭ་དང་དེ་ཚོ་ཟ་བྱས་དེ་ཡོང་ཡོད་མ་རེད། སྔ་མ་བོད་དང་འདི་བ་དེ་གནའ་སྔ་མོའི་སྤྱི་ཚོགས་ནང་བཞིན་ཡོད་མ་རེད། ཁོ་ས་ཆ་གཅིག་ལ་པད་པད་མང་པོ་ཅིག་བཞག་ཅིག་འདུག་བྱས་ཏེ་འབྲུ་དེ་ཡོད་འབྲུ་དེ་བཏབ་དགོས་རེད་བ། འབྲུ་བཏབ་པ་ལ་ཞིང་ཁ་དགོས་རེད་བ། ཞིང་ཁ་གི་ཆེད་དུ་ཞིང་ཁ་ཤིང་སྡོང་དང་དེ་ཚོ་ཤིང་ནགས་མང་པོ་ཡོད་ས་ལ་ཨ་ནི་ཞིང་ཁ་བཏབ་ས་རག་གི་རེད་བས། ཤིང་ནགས་པད་རྩ་མེད་བཏང་ནས་པད་གཙང་མ་བཟོས་བྱས་ཏེ་བྲ་ཛིལ་དང་དེ་བ་ཡིན་ན་ཨེ་མ་ཛོན་ཚོ་པད། ཨེ་ཀར་ས་ཡ་ས་ཡ་དེ་ནས་གཙང་མ་བཟོས་ནས་ད་སྔོན་མ་དེ་ལོ་བཅུ་ཕྲག་ནང་གི་པར་དུ་བལྟས་པ་ཡིན་ན་དེ་མཁའ་དབྱིངས་ནས་བརྒྱབ་བཞག་པའི་པར་དེ་ཚོ་བལྟ་བ་ཡིན་ན་ད་ལྟའི་ཆ་ལ་པད་དངངས་སྐྲག་སྐྱེ་དགོས་ཡ་གི་དེ་ནས་ཡོད་རེད། པད་ས་ཆ་དེ་ཚོ་ཨམ་པ་ཅིག་ཤིང་སྡོང་པད་རྩ་མེད་བཏང་ནས་ད་ཤིང་འོ་དེ་ནས་ཀྱི་རྐྱེན་གྱིས་ད་ཤིང་ནགས་མེད་པ་བཟོས་ཡ་དེ་གི་ཁོར་ཡུག་ལ་ག་འདྲ་ཞིག་གནོད་དགོས་རེད། ལྷགས་པ་གཙང་མ་ཡོང་ལ་དེ་མཚོ་སོགས་དེ་མཚོ་རླུང་དང་དེ་ཚོ་མ་ཡོང་བ། འདི་གི་རྐྱེན་གྱིས་ན་ཚ་མང་པོ་ཞིག་ཡོང་དགོས་ཡ་དང་། འོ་ད་ག་ནང་བཞིན་བ་ཕྱུགས་དང་དེ་ཚོ་མང་པོ་ཅིག་བཀང་ཅིག་འདུག་ཤ་ཚ་བ་ཕྱུགས་དེ་ཚོ་དེ་འོག་རླུང་བཏང་གི་འདུག་ཨ་ལ། འདི་མེ་ཐེན་གེ་སི་ཟེར་ནས་ཞེ་གནོད་དགོས་རེད། ང་ཚོ་དེ་པེ་ཊོལ་དང་དེ་ཚོ་ལས་ལྡབ་20གིས་བད་གནོད་ཚབས་ཆེ་ཡ་རེད་ཁོར་ཡུག་ལ། དེ་བྱས་ཙང་ད་དེ་ཚོ་གི་དེ་ཨ་ནི་ད་ག་ནང་བཞིན། དཔེར་ན། བ་ཕྱུགས་ཀྱི་ཤ་གླང་ཤ་ལྟ་བུ་བཞག་ན། ཀི་ལོ་ཕྱེད་ཀ་ཀི་ལོ་ཕྱེད་ཀ་ཅིག་གི་འགྲུབ་པ་ལ། ཞིང་ཁ་ག་ཚད། ཞིང་ཁ་ཨེ་ཀར་ག་ཚད་ལ་འབྲུ་བཏབ་དགོས་ཡ་ཆགས་ཀྱི་ཡོད་ས་རེད། ད་དེ་ཁོ་དེ་ཚད་རྒྱབ་བྱེད་དུས་དེ་ཨེ་ཀར་65། ཀི་ལོ་ཕྱེད་ཀ་ལ། དེ་ཁོ་ཆུང་ཆུང་ནས་ཕར་གསོ་བ་རེད་བ། ད་ཁོ་ཆེན་པོ་ཆགས་ཆགས་བར་དུ་ཨ་ནི་ཁོ་དེ་ནི་ཆེན་པོ་ཆགས་ནས་ད་ཟེར་དུས་ཙམ་པ་ད་ཀི་ལོ་ག་ཚོད་འདོན་དགོས་ཡོད་ན། ཧོ་དེའི་རིང་དེ་ལ་ཁོ་འབྲུ་ག་ཚོད་ཟ་དགོས་བྱུང་བ་རེད། ཧོ་འབྲུ་དེ་བཏབ་པ་ལ་ས་ཆ་ག་ཚོད་དེ་ཤིང་ནགས་གཙང་མ་བཟོ་དགོས་བྱུང་བ་རེད། དེ་ཚད་ཅིག་བརྒྱབ་པ་ཡིན་ན་དངངས་སྐྲག་སྐྱེ་ཡ་རེད། ད་ལྟ་དེ་གློག་བརྙན་ཡོད་རེད་དེ། ཀོན་སི་པི་རེ་སི་ཟེར་ནས། ཀོན་སི་པི་རེ་སི་ད་ཚིག་དེ་སྦྱར་བཞག་གི། ཀོན་སི་པི་རེ་སི་ཟེར་ནས་དེ་ཀའོ་དང་འདི་སྦྱར་བྱས། བྱས་ཙང་དེ་ནས་ཀྱི་རིགས་དེ་མཁྱེན་པ་ཡིན་ན། ད་འཛམ་གླིང་ནང་ལོགས་ལ་མི་མང་ལ་བདེ་སྐྱིད་དགོས་ཀྱི་ཡོད་ན། ཁོར་ཡུག་བཟང་པོ་དགོས་ཀྱི་ཡོད་རེད། ཁོར་ཡུག་ཡག་པོ་ཡོང་དགོས་ཀྱི་ཡོད་ན། ཨ་ནི། ཁོར་ཡུག་དེ་ཡག་པོ་མ་ཡོང་བ་གི་རྐྱེན་ག་བ་ནས་ཡོང་གི་འདུག་རྒྱུ་ག་བ་ནས། གཅིག་དེ། ད་ནུབ་ཕྱོགས་ལ་ཆ་བཞག་པ་ཡིན་ན་དེ་བ་ངས་རྒྱུས་མེད་ད། ནུབ་ཕྱོགས་ལ་ཆ་བཞག་པ་ཡིན་ན། བ་ཕྱུགས། ད་བྱ་དེ་དང་བ་ཕྱུགས་ཚང་མ་རེད། ད་ལྷག་པར་དུ་བ་ཕྱུགས། འོ་དེ་གི་ད་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཡོང་དུས་ཙམ་པ། སོ་སོའི་ངོས་ནས་ད་གང་ཅི་བྱམས་པ་དང་སྙིང་རྗེ་ག་ང་ཚོ་དེ་ཁོར་ཡུག་དང་དེ་ཚོ་མི་གཅིག་པོ་གིས་མེད་པ་བཟོ་ཐུབ་ཡ་ཡོད་མ་རེད་ལ། ཡིན་ན་ཡང་སོ་སོ་ཐུབ་པ་དེ་ག་རེ་བྱེད། སྤྱོད་ལམ་གྱི་ཐོག་ནས་ཐོན་དགོས་ཀྱི་རེད་བ། ཤ་ལས་ཉུང་མཐའ་གཞན་པ་ན་ཤ་དེ་ཉུང་དུ་བཏང་ཡ་གི་ཐབས་ཤེས་ཤིག་ད་དེ་ཡོང་གི་མ་རེད། དེ་ནས་དུ་ཐག་གོ་བྱས་ནི་དེ་ཤ་གཅིག་པ་དྲི་མ་གཅིག་ཁ་ཡོང་དུས་ཙམ་པ་ནི་ཟ་ཤ་རེད་བ། ཨ་ནི་དེ་སྐྱམ་གསུམ་པ་ལ་ཤ་བཀག་པ་ཡིན་ན་མུན་སྐོར་ལ་རྒྱུག་འགྲོ་ཡ་དུ་ཡོང་གི་རེད་དེ། འོ་དུ་ད་དེ་ཁོ་དེ་མ་བྱུང་བར་དུ་བྱས་ཙང་མྱོང་བ་ཐོན་ཐོན་བར་དུ་སྒོམ་ཟེར་དེ་དེ་རེད། ཁོ་དེ་ད་དེ་འདི། སྡུག་བསྔལ་གྱི་རྒྱུ་ག་འདྲས་ཅིག་འདུག་དེ་ཅིག་ཡག་པོ་ངོ་འཕྲོད་པའི་ཐོག་ནས་ཕར་ཕྱོགས་ལ་བརྩེ་བ་ཡོད་པ་ཡིན་ན། འོ་ད་དེ་ད་དེ་ཨ་ལས་བཀག་མ་ཐུབ་ན་ཉུང་དུ་ད་བཏང་དགོས་ཡ་རེད་འདུག་ད་ག་ནང་བཞིན་ཁོར་ཡུག་འདི་འགྱིག་དང་དེ་ཚོའི་ཐོག་ནས་ཡོང་ངོས་ན་འགྱིག་བེད་སྤྱོད་ཉུང་དུ་བཏང་དགོས་ཀྱི་འདུག་ད་ང་དེ་ཚོགས་དང་དེ་ཚོ་དང་དེ་ད་པ་བོ་ཏོལ་ག་ཚད་ཕབ་བཞག་དགོས་འདུག་ཁོ་རང་། ད་དེ་ཚོ་རིགས་དེ་ད་དངོས་གནས་བྱས་ན་དེ་ང་སྔོན་མ་དེ་ང་ཚོ་དེ་དབྱར་ཁ་སློབ་ཕྲུག་ཁག་ཅིག་ཁྲིད་བསྡད་ཡོད་རེད། དེ་སློབ་གཉེར་ཆེད་དུ་རྡ་རམ་ས་ལ་དང་འདི་བ་ལ་བདུན་ཕྲག་ལྔ་རིང་ལ་ང་ཚོ་ཕྱི་རྒྱལ་གྱི་ཁོང་ཚོ་དེ་སླེབས་ནས་འདི་བ་འགྱིག་བེད་སྤྱོད་བཏང་སྟངས་འདི་ཚོ་བཏང་ནས་ཉི་མ་ལོ་གཅིག་དེ་ལ་ཁོང་ཚོ་གི་ཁོ་རང་ཚོ་གི་བྱེད་སྒོ་ཅིག་ཏུ་བྱས་བྱས་ཏེ་མཐའ་མ་དེ་ལ་རྒྱུགས་སྤྲོད་ཀྱི་ཚུལ་དུ་དེ་འགྱིག་གི་བེད་སྤྱོད་བཏང་སྟངས་དང་དེ་ཚོའི་ཐོག་ནས་ཅིག་བཟོས་ནས་མི་གྲྭ་ཚང་ལ་ཁོང་ཚོ་དེ་གཏམ་བཤད་བྱས་སོང་།